སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཁོ་ར། འདི་རེད་འདུག་བ། སངས་རྒྱས་ཀྱི་ཡོན་ཏན་བཤད་ཡོང་དུས་ཙ་ནས། ག་ས། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་རྗེས་བསྟན་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ་ཟེར་ནས་ཆོ་འཕྲུལ་གསུམ་ཟེར་བཤད་ཀྱི་འདུག་བ། ད་ཆོ་འཕྲུལ་གསུམ་གྱི་སྐུ་ནས་ཅིག་རྫུ་འཕྲུལ་བསྟན་ཡག་ཚོ་ཡོད་ཡོད་དེ་ནི་གཙོ་བོ་དེ་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ནས་གསུང་གི། ཨེ་ནི་མི་ལ་ཡ་ད་ག་ཤོག་རུ་ཕ་གི། ག་ཤོག་རུ་ཕ་གི་ཇི་ལྟ་བཞིན་ཉིད་ཀྱི་ད་ཇི་ལྟ་བཞིན་སོགས་ལ་གང་ལྟར་ཅིག་ལེགས་ཉེས་ཟེར་ནས་མི་འདུག་གང་ལྟར་ང་རང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་རང་བཞིན་གྱིས་ཡོད་པ་ཡིན་དུས་ཙང་ནས་ད་བདེ་བ་ག་འདྲ་སྒྲུབ་དགོས་རེད། སྡུག་བསྔལ་ག་འདྲ་སེལ་དགོས་རེད། གཙོ་བོ་དེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གསུང་རྗེས་བསྟན་གྱི་ཆོ་འཕྲུལ་དང་པོ་ཁོ་ར་བདེན་པ་བཞི་ཟེར་གསུངས་བཞག་གོ། ང་ཚོ་མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་དེ་རྒྱུ་མེད་པ་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། འཇིག་རྟེན་བཀོད་པ་པོས་བཀོད་པ་མ་རེད། རང་རང་གི་རྗེས་སུ་མཐུན་པའི་རྒྱུ་ལས་བྱུང་བ་རེད། སྡུག་བསྔལ་སུ་གཅིག་གིས་འདོད་ཀྱི་ཡོད་མ་རེད། སྡུག་བསྔལ་སུ་གཅིག་གིས་འདོད་ཀྱི་ཡོད་མ་རེད། ཡིན་ནའི་སྡུག་བསྔལ་ཡོང་ཡ་སྡུག་བསྔལ་གྱི་རྒྱུ་སྒྲུབ་ཡ་ཁོ། རང་གི་ངང་གིས་སྡུག་བསྔལ་གྱི་རྒྱུ་སྒྲུབ་ཡ་དེ་མི་ཤེས་པའི་དབང་གིས་བྱུང་བ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས། སྡུག་བསྔལ་མི་འདུག་རེད་བ། སྡུག་བསྔལ་རྒྱུ་ལས་བྱུང་བ་རེད། རྒྱུ་རྩ་བ་དེ་མི་ཤེས་པའི་དབང་གིས་བྱུང་བ་དང་། དཔེ་ཡག་པོ་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ག་རེ་བྱེད། སྡུག་བསྔལ་སེལ་ཐབས་ག་རེ་བྱ་བ་ཞུ་ན་མི་ཤེས་པ་དེ་བསལ་ནས། ནོར་འཁྲུལ་དེ་ཕར་མེད་པ་བཟོས་བྱས། རེད་བ། ཨེ་ནི་བདེ་བ་སྒྲུབ་ཡག་གི་རྒྱུ་མ་ནོར་བ་ཅིག་དང་། དེ་འདྲ་ཅིག་གི་ད་ཐབས་ལ་ཡར་བསླབ་པའི་ཐོག་ནས་ཨེ་ནི་མི་ཤེས་པ་དེ་སེལ་དགོས་ཀྱི་རེད། མི་ཤེས་པ་ཡིན་དུས་ཙང་ནས། དུས་ནམ་གྱི་ཚེ་ཡང་མི་ཤེས་པའི་ལྡོག་ཟླ་ཤེས་པ་ཅིག་ག་དུས་ཡིན་ནའི་ཡོད་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་མི་ཤེས་པ་ཟེར་ཡ་དེ་སེལ་དུ་རུང་བ་ཞིག་རེད་འདུག་ཁ་སང་ལབ་པ་ནང་བཞིན་བློ་དེ་ལ་གསལ་རིག་གི་ནུས་པ་ཅིག་ཡོད་པ་རེད་པ་ད། བྱས་ཙང་ཀ་མི་ཤེས་པ་ཞིག་ཡོད་བསྡད་པ་ཁོ། ཤེས་པའི་བློ་མ་སྐྱེས་པའི་དབང་གིས་མི་ཤེས་པ་དེ་བྱུང་བ་རེད་མ་གཏོགས། ཁོ་ཤེས་པའི་བློ་དེ་སྐྱེས་ཙམ་ཉིད་ནས་མི་ཤེས་པ་ཁོ་སེལ་འགྲོ་གི་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ད། གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ནས་གསུང་གི་འཕྲིན་ལས་ཀྱི་ཐོག་ནས་མཛད་པ་ཀུན་ལས་གསུང་གི་རྗེ་རིན་པོ་ཆེ་གིས་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་ཟེར་ནས། འོ་ད་མཛད་པའི་ནང་ནས་གཙོ་བོ་དེ། ང་རང་ཚོ་འཁྲུལ་པ་ཡོང་ས་གཙོ་བོ་དེ། སྣང་ཚུལ་ཙམ་ལ་ཞེན་ནས། དེའི་ཐོག་ནས་འཁྲུལ་པ་དེ་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་སྣང་བ་ལྟར་དུ་བདེན་མི་བདེན་འདི་ད་རྩད་གཅོད་བཏང་དགོས་དུས་ཙང་ནས་སྣང་གནས་མི་མཐུན་པ་ཡོད་འདུག་པ། ད་དེའི་སྒང་ནས་རྩད་གཅོད་བྱ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཁོ་རང་དེ་འདྲ་ཞིག་རེད་འདུག་པ། ས་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་ཆོས་བྱས་ཟེར་ལབ་དུས་ལམ་སང་མིག་བཙུམ་བྱས་སྐྱབས་སུ་མཆི་ཟེར་བསྡད་པ་ཅིག་བསམ་གོ་གི་འདུག་པ། དེ་མ་རེད་ད་དེ། ཆོས་ལུགས་གཞན་དག་མིན་འཇིག་རྟེན་བཀོད་པ་པོ་ལ་སྐྱབས་སུ་མཆི་ཟེར་ལབ་ན་ད་ག་འགྲིག་གི་རེད་ད། སངས་རྒྱས་པའི་ཆོས་དེ་བདག་ཉིད་བདག་གི་མགོན་ཞེས་གསུངས་ནས་སོ་སོས་བསམ་བློ་བཏང་ནས། སོ་སོའི་སྡུག་བསྔལ་དེ་རང་རྒྱུད་ཀྱི་མི་ཤེས་པའི་དབང་གིས་བྱུང་བ་ཡིན་དུས་མི་ཤེས་པ་དེ་ག་འདྲ་ཞིག་རེད་འདུག་བ། འོ་ད་དེའི་སེལ་ཐབས་དེ་ག་འདྲ་བྱེད་དགོས་འདུག་བ། ད་དེའི་བསམ་བློ་བཏང་འདྲ་རེད་བ། བྱས་ཙང་ཁོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ནམ་རྒྱུན་ངས་འདི་ཟེར་དུས་དབྱིན་ཇིའི་ཚིག་ནང་ལོགས་ལ་ཡ། Use intelligence maximum way, through that way transform our emotion. That is the Buddhist way of approach. So intelligence is extremely important. So therefore, you see, the teaching should consider academic sort of session. Study, study, gaining knowledge. So, no, འདུག་ཟིན་ད། ད་དེ། དགེ་བ་སྒོམ་ཕྱིར་བདག་ད་ངས། ད་འདིར་མ་སྤྱོད་འཇུག་ཡོངས་རྫོགས་ཚར་ཡག་ཡོད་མ་རེད་ལ། ངས་ད་ད་ལོའི་འདྲ། ག་སོགས་རེད་ཕ་གི། ཆོས་ཐུན་འདིའི་ཐོག་ལ་ག་ཚོད་ཚར་ཚར་ཅིག་བྱས་རེད་བ། ཡང་ལོ་རྗེས་མ། འཕྲོ་དུ་མ་སྐྱེལ་བཞག་གི་ཡིན་ན། ག་ད་གལ་ཆེ་དེ་དེར་དཔེ་ཆ་པར་རྒྱབ་བྱས་དཔེ་ཆ་དེ་ཁྱེད་རང་ཚོ་ལག་པར་ཡོད་རེད། ད་ལྟ་སོ་སོས་དཔེ་ཆ་དེ་ཀློག་བྱས། དེ་ད་དཔེ་ཆ་པར་རྒྱབ་བྱས་པའི་སྤྱོད་འཇུག་འདི་ཚར་མང་པོ་ཀློག་བྱས། གཞུག་གུ་དེབ་འདི་ནག་པོ་ཆགས་ཡག་ཅིག་བར་དུ་འགོར་ད། དེབ་གསར་པ་བསྡད་ན་ཨེ་ནི་དེབ་ཀྱི་དགོས་དོན་མ་ཚང་རེད། ཤེས་སོང་ང་། དེ་ཙང་ཀ་གཙོ་བོ་ད་ཁྱེད་རང་ཚོ་ཀློག་ཡག་དེ་རེད། བྱས་ཙང་ཀ་ད་ངས་ཡང་འདི་ག་དེར་ག་ཚོད་ད་ནི་ཐེངས་འདིའི་ཐོག་ག་ཚོད་ཚར་ཚར་ཞིག་བྱས། ད་གཅིག་དང་གཉིས་ཀྱི་ཚིག་འགྲེལ་གྱི་མོ་ག་བྱས། ཡང་ཅིག་ཉམས་གནས་ཆད་ཆད་ལ་ཡ་ཨེ་ནི་མ་ འགྲེལ་བཤད་ཏོག་ཏོག་ཞུ་ཡ་བྱས། འདུག་ཟིན་ད། བསྟན་བཅོས་བརྩམས་པའི་ད་དགོས་པ། ཨེ་ནི། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། དེ་མཆོག་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་ནས་གསུངས་བཞག་དེ་གི་སྤྱོད་འཇུག་ད་ཉན་མཁན་ཟེར་ནས་མི་འདུག་སྤྱོད་འཇུག་ལྟ་མཁན་ཟེར་དེ། ཅིག་ད་ག་ཅིག་དཔེ་ཆ་ལྟད་མོ་ལྟ་ཡག་བཟོ་ཅིག་བྱས་བྱས། དེ་འདྲས་ཀྱི་མི་ཚོ་ལ་ཡ་ཞེ་དྲག་ཕན་མ་རེད། ག་རེ་ཟེར་ལབ་ན། དེ་ཨ་ནི་བཀའ་བསྟན་བཅོས་གཞན་དག་ནང་ལ་ཡོད་བསྡད་པ་ཅིག་གིས་གསུང་གི་ཡོད་པ་ཡིན་དུས་ཙང་ནས། ཡོད་ཡོད་པ་ཞིག་གསུང་གི་ཡོད་པ་ཡིན་དུས་ཙང་ནས་སྐད་ཆ་གསར་པ་གང་ཡང་ཡོད་མ་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། དེ་མཆོག་མཁས་པའང་བདག་ལ་ཡོད་མིན་ཏེ། ད་ཡང་དོན་དག་སྔར་མེད་པའི་གསར་པ་ཅིག་གཏམ་གསར་པའི་བཟོ་ཞིག་མེད་པ་ཡིན་ན་ཡང་། རྗོད་བྱེད་ཀྱི་ཚིག་འདི་ཡང་པའི་སྙན་ངག་གི་པའི་སྙན་རྩོམ་ལ་མཁས་པོ་བྱས་བྱས་ཡོད་པ་ཡིན་ན་ཡང་ཚིག་ལ་ཡང་བལྟས་ནས་ལོག་ཡ་དེ་འདྲ་ཡོང་གི་རེད་པ། དེ་འདྲ་ཡིན་མིན་ཟེར་ནས། ད་འདི་ག་རེ་གསུང་དགོས་ཟེར་ལབ་པ་ཡིན་ན། འདིའི་གཤམ་དེ་ཡོད་རེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་ཟེར་ནས། སེམས་འགྱུར་བ་གཏོང་ཡག་ཟེར་མཁན་དེ་གོམས་འདྲིས་ཀྱི་ཐོག་ནས་འགྱུར་དགོས་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་གསུངས་འདུག་བ། སྔོན་ལ་བསྒོམ་བྱའི་དོན་དེ་ཐོས། ཐོས་ནས་ངེས་པའི། ཐོས་ནས་ཤེས་པར་བྱེད་བྱ་བའི་དོན་འདི་ལ་སོ་སོས་བསམ་བློ་བཏང་ནས། ཡང་ནས་ཡང་དུ་བསམ་བློ་བཏང་། བསམ་བློ་བཏང་། དཔྱད་པ་བྱས། ད་དཔྱད་པ་བྱས་ནས་ཨེ་ནི་སེམས་ལ་ཡ་ངེས་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡང་རྗེ་རིན་པོ་ཆེ་གི་གསུང་འདི་དཔེ་རྣོ་པོ་རེད་ད། དེ་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ། སྔགས་རིམ་ཆེན་མོའི་ནང་ནས་གསུངས་བཞག་སྟེ། དེ་དངོས་གནས་རེད་པ་ད། ཀྱེ་ཀྱེ་ཟེར་ནས་འབོད་ཚིག་གསུངས་ནས། དེ་ཕྱིར་ཀྱེ་ཀྱེ། རྣམ་དཔྱོད་དང་ལྡན་པ་དག། རྣམ་དཔྱོད་དང་ལྡན་ཞིང་དོན་གཉེར་ཡོད་བསྡད་མཁན། དོན་གཉེར་གྱི་འདུན་པ་ཡོད་བསྡད་པ་ཚོ་ལ། ཨ་ནི། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། བསམ་བློ་བཏང་ནས་ག་ས་བ་གི། རྒྱུ་མཚན་ལྡན་པའི། ད་རྒྱུ་མཚན་ལྡན་པའི་རིགས་པ། ད་རིགས་པའི་སྒོ་ནས་དཔྱད་པ་བྱས་ནས། ཨ་ནི། བློ་གྲོས་ཀྱི་མིག་སྦྱང་དགོས་རེད། རྣམ་དག་ལུང་གིས་བློ་གྲོས་མིག་སྦྱོང་ལ་མ་གསུངས་པར། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ་ཞེས་གསུངས་འདུག་བ། ད་འདི་བསམ་བྱུང་གི་ཤེས་པ་ད། ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་། བསམ་བློ་བཏང་པའི་ཁ་ཐུག་ལ་རྗེས་བཟོས་བྱས་པའི་བཟོ་ཅིག་གིས། འོ་ད་དེ་འདྲ་ཞིག་གསུང་གི་ཡོད། དེ་འདྲ་ཞིག་གསུང་གི་ཡོད་ཟེར་ཏེ་རྗེས་བཟོས་བྱས་པ་ཅིག་གོ་གི་མ་རེད། གང་ལྟར་གར་གང་ཐོས་བཞག་པ་དེ་ལ་ཡ་བླ་མའི་དྲུང་ནས་ཐོས་པ་ཡིན་ནའི་འདྲ། དཔེ་ཆའི་ནང་ནས་མཐོང་པ་ཡིན་ནའི་འདྲ། མཐོང་པའི་དོན་དེ་ལ་ད་དོགས་པ་ཡར་བསླངས་བྱས། ཅིག་ཐེ་ཚོམ་དང་ཅིག་དེ་འདྲའི་གི་དཔེ། ཅིག་དོགས་པ་ཟ་ཡ་དེ་ཚང་མ་ལ་ཡར་དོགས་པ་ཡར་བསླངས་བྱས། ཨེ་ནི་དཔྱད་པ་བྱས། དཔྱད་པ་བྱས། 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 སོ་སོའི་མྱོང་བ་དང་ཡང་འབྲེལ། མི་ཚོ་ལ་ཕར་དཔེ་བལྟས་ག་འདྲ་འདུག་ག། ཏོག་ཙམ་བསམ་པ་ཡག་པོ་བྱེད་མཁན་ཚོའི་གྲས་སྐྱིད་པ་འདུག་ག། མ་སྐྱིད་པ་འདུག་ག། མ་སྐྱིད་པ་ཚ་འདུག་ག། བསམ་པ་ངན་པོ་བྱེད་མཁན་མི་ཚོ་སྐྱིད་པ་འདུག་ག། མ་སྐྱིད་པ་འདུག་ག། འདུག་གྲོང་པ་ཚོ་ལ་བལྟས། ཨ་ནི་སོ་སོས་བསམ་བཏང་འདུག་སོ་སོའི་ཉམས་མྱོང་ལ་བསྐོར་ནས་འདུག་སེ་བསམ་བཏང་ན་གང་ཚང་སོ་ནས་ངེས་པ་རྙེད་ནས། དངོས་གནས་དྲང་གནས་བསམ་པ་བཟང་པོ་བྱས་ཟེར་མཁན་དེ་དངོས་གནས་དགེ་མཚན་འདུག་ག་བསམ་པ་ཅིག་ཡོང་གི་རེད་པ། ད་དེ། དེ་འདྲས་ཀྱི་ད་ངེས་པ་རྙེད་བསྡད་ཡ་དེ་བསམ་བྱུང་གི་ཤེས་རབ་ཟེར་བ། ད་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་བསམ་བློ་བཏང་། ཨོ་སངས་རྒྱས་ཀྱིས་གསུངས་ཤག་ངའི་བླ་མས་གསུང་གི་ཟེར་སྐད་ཆ་དེ་མིན་པ་བྱས། དཔྱད་པ་བྱས། དཔྱད་པ་བྱས་ནས། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། ད་ཁ་སང་གི་ཞུ་ཡ་དེ་ཡིན། ཨོ་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ནས་མི་ཞིག་ལབ་སོང་ན། ཡང་ན་ནི་ཁོང་ཁྲོ་ཟ་བྱས་ཁོ་སྤྲང་པོ་ཁོ་ཟེར་ལབ་བསྡད་ཡ་ཅིག་ཡང་ན་ནི་ཁོ་སོར་ཀ་པ་ཟེར་ལབ་བསྡད་ཡ་སོ་དེ་འདྲ་མིན་པ་བྱས། ཨོ་ད་ཁོ་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར། ཨོ་དེ་སྔར་ཡང་བྱུང་བ་རེད། ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་མཁན་དེ་བསམ་བློ་དེ་བཏང་བ་རེད། ཐེག་པ་ཆེན་པོ་སངས་རྒྱས་བཀའ་ཡིན་པ་དེ་རྒྱུ་མཚན་འདི་འདྲ་ཡོད་རེད། ཨོ་སྒྲུབ་བྱེད་འདི་འདྲ་ཡོད་རེད་ཟེར་ནས་བསམ་བློ་ཡག་པོ་ཅིག་འཁོར་ཡིན་ན་ཨེ་ནི་ཁོ་བརྟན་པོ་ཆགས་སོང་། ད་ག་ནང་བཞིན་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟེར་དེ་ཧིན་དུ་གི་ཆོས་དང་ཧིན་དུ་གི་གསང་སྔགས་དང་འདྲེས་པ་རེད་ཟེར་ནས་ལབ་ཤག་ད་དེ་མིན་པ་དེ་རེད། སངས་རྒྱས་པའི་ཆོས་སངས་རྒྱས་པའི་གསང་སྔགས་ག་འདྲ་ཞིག་ཡིན་ནའི་ད་འདི་བདག་མེད་པའི་ལྟ་བ་ཁྱད་པར་བདག་མེད་པའི་ལྟ་བ་གཞིར་བཞག་པའི་ཐོག་ལ་སྒོམ་བསྡད་ཡ་ཅིག་ད་དེའི་དེ་གི་གནད་འགག་ཤེས་པའི་ཐོག་ལ་ཁ་སང་ཞུས་ རོབ་རོབ་ཞུ་ཡ་འདི་རེད། བྱས་ཙང་ཀ་ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པས། ཨེ་ནི་ཡོངས་སུ་རྫོགས་པའི་བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་དགོས་ཀྱི་རེད་ཟེར། ད་དེ་བསམ་བྱུང་དགེ་བཤེས་ཀྱིས་ཐོས་པའི་དོན་ལ་ཡང་ནས་ཡང་དུ་བསམ་ནས། ད་དེ་ལྟ་བུའི་ཐོས་དོན་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་གི་ངེས་པ་རྙེད་པའི་དོན་དེ། ད་ཡིད་ཆེས་ཡིད་རུ་སོ་སོའི་ཡིད་ཆེས་ལེགས་རུ་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་ཁོ་ཐག་ཆོད་པ་ཅིག་གིས་ངེས་པ་གཏིང་ནས་རྙེད་བསྡད་པ་ཅིག་བྱུང་སོང་ན། ད་དེ་ལ་ཡང་བློ་ཡང་ནས་ཡང་དུ་འདྲིས་ཚར་གཅིག་འོ་ད་འདི་རེད་ཟེར་ནས་ག་སོག་རེད་ཐག་ཆོད་པ་གཅིག་པོ་གིས་འགྲིག་གི་མ་རེད། ད་ཁོ་བློ་ལ་ཡང་གོམས་འདྲིས་བསྟེན་དགོས་ཅིག་ད་དཔེར་ན་ད་དེ་ལ་ཡང་གོམས་པ་གོམས་འདྲིས་ཟེར་ཡ་དེ་རང་བཞིན་གྱིས་མར་ཚིག་མར་བཤད་ཡོང་དུས་གོམས་པ་ཟེར་ཡ་དེ་བྱས། གང་ན་ར་གོམས་མ་ས་གོམས། ད་གོམས་པར་བྱེད་པ་གོམས་འདྲིས་བསྟེན་པ་དེ་ལ་ས་ག་ད་ག་ན་ར་གོ་མ་གོམས་ཟེར་ན་བྱེད་པ་པོ་གཅིག་གིས་གོམས་འདྲིས་བསྟེན་པ་དེ་ལ་གོམས་ཞེས་ཟེར་འདུག་བ། བྱ་ཚིག་གང་ལས་འགྲོ་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གོམས་པ་ཡང་གོམས་པར་བྱེད་ཡག་གི་བྱེད་སྟངས་འདི་ཕར་སོ་སོའི་བློ་དོན་དེ་ལ་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་པའི་སྒོ་ནས་ཨ་ནི་དཔེར་ན་འདོན་པ་སྦྱང་ནང་བཞིན། དང་པོ་ཐོས། དེ་ནས་བློ་ལ་ཡ་ཟིན། བློ་ལ་ངེས་པ་བྱས། ད་བློ་ལ་ངེས་པ་དེ་ཨ་ནི་ཡང་ནས་ཡང་དུ་སྐྱོར། ཡང་ནས་ཡང་དུ་སྐྱོར་དུས་ཙང་ནས་ཨ་ནི་འབད་རྩོལ་ཁྱོན་ནས་བྱེད་མི་དགོས་པ། ཁ་ནས་མར་ཐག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 ་འགྲོ་བསྡད་ཅིག་ཁོ་གོམས་པའི་དབང་གིས་ཡོང་གི་ཡོད་རེད་བ། དཔེར་ན་ང་རང་ཚོས་ཅིག་ལག་རྩལ་པ་དེ་ཚོ་གྲས་ཀྱིས་དཔེར་ན་གནམ་གྲུ་གཏོང་མཁན་ཚོར་ཆ་བཞག་ན། ཨ་མོ་གནམ་གྲུ་ཆེན་པོ་དེ་ཚོའི་ནང་ལོགས་ཀྱི་ཅིག་སུས་འདྲ་མི་འདྲ་ཕལ་ཆེར་བརྒྱ་ཕྲག་མེད་འགྲོ། འོ་ད་དེ་ཡི་དེ། དང་པོ་སླེབས་པའི་ཁ་ཐུག་ལ་དེ་ཡི་དེ་ལམ་སང་པའི་ལས་སླ་པོ་ཅིག་ཁོ་ག་སོག་རེད། དེ་ལམ་སང་ལག་ལེན་བཀལ་ཐུབ་ཡ་ཁག་པོ་རེད་བ། ད་གོམས་འདྲིས་བྱས་གོམས་འདྲིས་བྱས་གོམས་འདྲིས་བྱས་པའི་རྐྱེན་གྱིས། ཨ་ནི་ཁོ་ལས་སླ་པོ་ཞེ་པོ་ཅིག་བྱས་ཤེས་ཀྱི་འདུག་བ། ཁོ་གོམས་པའི་དབང་གིས་བྱུང་བ་རེད་བ། གང་དང་གང་ཡིན་ནའི། དཔེར་ན་ལུས་ཀྱི་ཡོན་ཏན་ཆ་བཞག་ནས་ལུས་རྩལ་འདི་གོམས་པའི་དབང་གིས་ཡོང་གི་མ་གཏོགས་མ་གོམས་པ་ཡོང་མ་རེད་བ། ལུས་རྩལ་འདུག་སེ་བྱེད་དགོས་རེད་ཟེར་ནས་ཤེས་པ་ཙམ་གྱིས་འགྲིག་མི་འདུག་བ། ཁོ་སོ་སོ་ལག་ལེན་བཀལ་ནས་གོམས་འདྲིས་ཀྱི་ཐོག་ནས་ཨ་ནི་རང་གི་ངང་གིས་ཅིག་ལུས་ཀྱི་ལུས་རྩལ་གྱི་ཐོག་ནས་རང་གི་ངང་གིས་ཡོང་བསྡད་ཡ་ཅིག་ཡོང་དགོས་རེད་བ། འོ་སེམས་ཀྱི་ཡོན་ཏན་ཟེར་ཡ་དེ་གོམས་འདྲིས་བསྟེན་ནས་རང་གི་ངང་གིས་ཡོང་དགོས་ཡ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གོམས་འདྲིས་བསྟེན་ཡ་དེ་གོམས་པར་བྱེད་པ་ཟེར་ཡ་དེ་བྱེད། གོམས་ཟེར་ཡ་དེ་བྱེད། གོམས་ཟེར་ཡ་དེ་ལ་གོམས་སྟངས་མི་འདྲ་གཉིས། ཤེས་རྣམ་གོམས་པ་ཟེར་ལབ་ན་དད་པ་དང་སྙིང་རྗེ་ཟེར་དུས་གྲས་དེ་བློ་དེ་དེའི་ངོ་བོར་སྐྱེས་པའི་སྒོ་ནས་གོམས་པར་བྱེད་པ། དེ་ཤེས་རྣམ་གོམས་པ་ཟེར་དེ་བྱེད། དོན་རྣམ་གོམས་པ་ཟེར་ལབ་དུས་མི་རྟག་པ་དང་བདག་མེད་པ་ཟེར་ཡ་དེ་བློ་དེ་བདག་མེད་པའི་རང་བཞིན་ཡིན་པ་རེད། མི་རྟག་པའི་རང་བཞིན་ཡིན་པ་རེད། བློ་དེ་དེའི་ངོ་བོར་སྐྱེ་ཡ་གསར་དུ་སྐྱེ་ཡ་གི་མ་རེད་བ། ད་ག་རེ་བྱ་བ་ཟེར་ལབ་ན། ག་སོ་བདག་མེད་པ་དང་མི་རྟག་པའི་དོན་དེ་བློའི་འཛིན་སྟངས་ཀྱི་ཡུལ་ལ་བྱས་ནས་ཨེ་ནི་དེ་ལ་ཡ་གོམས་འདྲིས་བསྟེན་ནས་གོམས་འདྲིས་བསྟེན་པའི་དབང་གིས་གཞུག་གུ་བསམ་བློ་བཏང་ན་བདག་མེད་པ་རེད་བསམ་དྲན་ཡ། བསམ་བློ་མ་བཏང་ན་ཡང་ཅིག་སྣང་བ་ཚུགས་ཐུབ་པ་ད་གའི་སྒང་ལ་དཔེ་བདེན་ཁ་རུ་ཅིག་ཡིན་དེ་ད་ཁོ་ཨེ་ནི་ག་ལེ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 ་མེད་པ་ཆགས་འགྲོ་ཡ་ཅིག་ཡང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་ནས་གོ་འདུག་སྒོམ་བྱུང་གི་ཤེས་རབ་ཀྱི་སེམས་ལ་འགུལ་སྐྱོད་ངོ་མ་ཐེབས་ཡ་དེ་སྒོམ་བྱུང་གི་ཤེས་རབ་ཐོག་ནས་ཡོང་དགོས་ཀྱི་རེད་བ། ད་དཔེར་ན་ག་ས་ལབ་ཡ་གི་དེ་ཡ་ད་ག་ཏེ་ག་ཏེ། ཨེ་ནི་པཱ་ར་ག་ཏེ། ད་ག་ཏེ་གཉིས་པ་དེ་ནས་ད་སྒོམ་བྱུང་གི་ཤེས་རབ་དེ་གི་འདུག་བ། སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ཤེས་རབ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་སྒང་འགྲོ་བསྡད་ཀྱི་རེད་བ། བྱས་ཙང་ཀ་ག་ཏེ་དང་པོ་དེ་ཐོས་བསམ་སྐབས་བྱས། དེ་ནས་ག་ཏེ་གཉིས་པ་དེ་གི་ད་སྟོང་ཉིད་ལ་སྦྱར་གྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་བཤད་ཡོང་གི་ཡོད་རེད། ག་ཏེ་གཉིས་པ་དེ་ནས་སྒོམ་བྱུང་ཤེས་རབ་བྱས། དེ་ནས་ག་ཏེ་གསུམ་པ་དེ་གི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་བཤད་ཡོང་དུས་ཨེ་ནི་པཱ་ར་ག་ཏེ་ཟེར་ལབ་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་བཤད་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ག་ད་བློ་གོམས་འདྲིས་བསྟེན་ནས་འགྲོ་དགོས་ཀྱི་ཡོད་རེད། རེད། དེ་འདྲ་ཡིན་དུས་ཚར་གཅིག་ཐོས་ནས་ཨེ་ནི་ང་ཤེས་ཀྱི་ཡོད་ཟེར་སྐད་ཆ་དེ་མ་རེད། ཤེས་བྱའི་རྣམ་གྲངས་བྱས་པ་ཡིན་ན་རྒྱལ་རབས་སུ་ཕྱིན་པ་ཡིན་ན་ཚར་གཅིག་ཐོས་ནས་ཤེས་སོང་ན་ཨོ་ད་ངས་ཤེས་ཀྱི་ཡོད་ཟེར་ནས་ཏག་ཏག་འགྲིག་རེད་ད། ད་འདི་བློ་ལ་ཡ་ཁོ་འགྱུར་བ་ཐེབས་དུས་བར་དུ་འདི་ལྟ་དགོས་རེད་བ། སྦྱང་དགོས་རེད་བ། ས་དེ་འདྲ་ཡིན་དུས་སྔོན་ཆད་མ་བྱུང་བའི་བརྗོད་བྱ་གསར་པ་མེད་ན་ཡང་། བརྗོད་བྱ་དེ་ལ་ང་ཚོ་བློ་འདྲིས་ཤིང་གོམས་པར་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བསྟན་བཅོས་འདི་དགོས་པ་མེད་པ་མ་རེད། ཤེས་སོང་ཨ། ཨོ། ད་ཁ་སང་ལབ་པ་ནང་བཞིན་གྱི་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ལབ་པ་ཡིན་དུས། སྡེབ་སྦྱོར་མཁས་པ་གི་མེད་ན་ཡང་། གང་ལྟར་ད་སྡེབ་སྦྱོར་མཁས་པའི་ཚིག་བཟང་པོ་ཚིག་སྙན་པོ་ཞིག་ལ་ལྟ་དེ་ངེས་ཤེས་པ་ཡིན་ན་ཨེ་འདི་དགོས་པ་ཡོད་མ་རེད་དེ། དེ་ང་ཚོ་དེ་དོན་དག་བསམ་བློ་གཏོང་གི་ཡོད་མ་གཏོགས་ཚིག་ལ་ཆེ་བ་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཚད་མ་རྣམ་འགྲེལ་གྱི་ད་སྐབས་ལ་ཡང་གསུངས་པ་ནང་བཞིན་བྱས་ནས་དངོས་བསྟན་སྣོད་ཀྱི་སྐྱོན་བསྟན་ནས་ རང་ལ་ལྟོས་པའི་དགོས་པ་དེ་བཤད་སོང་བ། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། དེའི་ཤུགས་ཀྱིས་ཨ་ནི་སློབ་མའི་ཡོན་ཏན་བསྟན་པའི་སྒོ་ནས་ཨ་ནི་གཞན་ལ་ལྟོས་པའི་དགོས་པ་དེ་བཤད་འདུག། ད་འཆད་པར་འགྱུར་བའི་རང་ཨ་ནི་དོན་འདི་ཡིན་ཏེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དཔྱད་པ་བྱེད་དགོས་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། མིའི་ལུས་རྟེན་འདི་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ནང་གི་རྐྱེན་དལ་བ་དང་འབྱོར་པ་ཟེར་དལ་འབྱོར་གྱི་ལུས་རྟེན། ཆོས་སྒྲུབ་ཡག་གི་ནུས་པ་ཡོད་བསྡད་པ། གང་ལྟར་ཆོས་སྒྲུབ་ཡག་ནུས་པ་ནས་ད་གཙོ་བོ་དེ་དེ་བསམ་བློ་གཏོང་དགོས། ད་བསམ་བློ་བཏང་སྟེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། སྒོ་ལྔའི་ཤེས་པ་དེ་དཔེར་ན་ང་ཚོ་མི་ལས་དུད་འགྲོའི་རིགས་ཁ་ཤས་ཨམ་ཅོག་ཁོ་ཚོ་རྣ་ཤེས་ཁོ་ཚོ་ཡག་ག་ཡོད་རེད། ཕལ་ཆེར་མིག་གིས་མཐོང་ཡག་དེ་ཕལ་ཆེར་ཁོ་ཚོ་དྲག་ག་ཡོད་རེད། ཕལ་ཆེར་རིགས་ཁ་ཤས། ཨ་ནི་རྫི་ཆ་བཞག་ན། མལ་ལེ་གཅིག་གཉིས་ས་ནས་ཁྲིད་ཚུགས་འདུག་བ། སོ་དབང་པོའི་ཤེས་པའི་ནུས་པ་ཕལ་ཆེར་ང་ཚོ་ལས་ཁོ་ཚོ་ལྷག་ཡོད་ད། རེད་དེ་ཡིད་བློ་དེ་བསམ་བློ་གཏོང་ཡག་དེ་ང་ཚོ་ནང་བཞིན་ཁྱོན་མི་འདུག་བ། ང་ཚོ་ཀླད་པ་ཁོ་ར་མི་འདྲ་བ་ཞིག་འདུག་བ། སོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཆོས་བྱེད་ཡག་ཡིན་པ་ཡིན་ན་མིའི་ལུས་རྟེན་ཞེ་པོ་ཅིག་གལ་ཆེན་པོ་འདུག་བ། ད་དེ་འདྲ་ཡིན་དུས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། དེ་ལྟ་བུའི་ད་དལ་འབྱོར་གྱི་ལུས་རྟེན་འདི་ད་རེས་ང་ཚོ་ཐོབ་བསྡད་པ་འདི་ཁོ་རྒྱུ་མེད་པ་ལས་བྱུང་བ་མ་རེད། ཁོའི་རྗེས་སུ་མཐུན་པའི་རྒྱུ་ལས་ཡོང་དགོས་རེད་པ། ཙ་ད་ལྟ་ང་རང་ཚོའི་རྟེན་འདི་ལ་ཡ་ཅིག་བཟང་པོའི་ཡོན་ཏན་མང་པོ་ཡོད་བསྡད་པ་འདི་ག་ད་རྒྱུ་བཟང་པོ་མང་པོ་ཅིག་ལ་བརྟེན་ནས་ཡོང་དགོས་ཞེས་པ་ཡིན་དུས་ཙང་ནས་དེ། སྤྱིར་ག་ཚོད་རིན་ཐང་ཆེ་ཚོད་ཀྱི་དཀོན་པ་རེད་པ། ད་འོ་དེ་ནང་བཞིན་བྱས་ནས་དལ་འབྱོར་འདི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར། ད་ལུས་རྟེན་མིའི་ལུས་རྟེན་ཐོབ་ཡོད་ན་ཡང་ཡང་ཅིག་སེམས་ཅིག་སྔོན་གྱི་བག་ཆགས་མེད་པ་དང་དེ་འདྲས་ཀྱི་ཐོག་ནས་མཐའ་གཅིག་ཏུ་པའི་ལོག་ལྟ་ཅན། ཡང་ན་ཅིག་པའི་ཆོས་མེད་ས་ཅིག་ད་སྐབས་འདིར་སངས་རྒྱས་ཀྱི་ཆོས་གཞི་བཞག་གསུང་གོ། ད་སངས་རྒྱས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བྱེད་ཡག་གི་ད་ཆོས་དེ་མེད་ས་ཅིག་གི་ད་དེ་འདྲའི་ལ་སྐྱེས་ཡོད་ན་མི་ལུས་ཐོབ་ཡོད་ནའི་ནུས་པ་གི་ཐོན་ཐུབ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་ནས་ཅིག་མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་སྔོན་ཡང་ཅིག་བཟང་པོའི་གོམས་པ་དེ་འདྲའི་ཡོད་པ་བྱས་ཅིག་དེའི་བག་ཆགས་རུ་ཚེ་འདི་ལ་ཡང་སད་ནས་གང་ལྟར་ཅིག་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་ཡོད་པ། སངས་རྒྱས་པའི་ཆོས་ལ་དོན་གཉེར་ཡོད་པ་དེ་འདྲ་བྱུང་ཡང་དེ་མི་ལུས་ཐོབ་པ་ཙམ་གྱིས་ཡོང་གི་མ་རེད། ཟེར་ད་ང་རང་ཚོ་བསྟན་བྱ་ལོ། མི་ལུས་ཅིག་ཐོབ། ཨེ་ནི་སེམས་ནས་དོན་གཉེར་ཅིག་ཡོད་བསྡད་པ་བྱས། འདི་ཚང་བསྡད་པ་དེ་ཨེ་ནི་གོ་སྐབས་བཟང་པོ་ཞིག་རེད་འདི་གསུང་གི་ཡོད་རེད། ད་དེ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གལ་ཆེན་པོ་ཡིན་པ་འདི་ང་འདི་ནས་མར་ནམ་རྒྱུན་ལབ་བསྡད་ཀྱི་ཡོད། ཤེས་རབ་ལེའུའི་མགོ་དེ་གཟིགས་ཤོག་ཨ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ད་ད་གིན་ཞུ་ཡ་དེ་རེད། སྡུག་བསྔལ་གྱི་རྒྱུ་མི་ཤེས་པ་བཞག་གི་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་གཙོ་བོ་མཐར་ཐུག་དེ་མི་ཤེས་པ་ལ་བཞག་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ད་འདི་སེལ་ཡ་དེ་བོད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི་ཡང་དག་པ་དང་ཡང་མ་དག་པ་ཟེར་དེ་ཤེས་པ་བྱས་བྱས་ད་འདུག་བྱས་ནས་ད་གང་ལྟར་ཅིག་ག་སོགས་རེད། ནོར་འཁྲུལ་དང་ནོར་འཁྲུལ་མེད་པ་དེ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕར་དབྱེ་འབྱེད་བཏང་ནས་ཨེ་ནི་རྒྱུ་མ་ནོར་བ་ཅིག་ད་གང་ལྟར་ཡིན་ནི་གང་ལ་རྨོངས་པའི་མི་ཤེས་པ་དེ་སེལ་ཡ་ལ་དོན་གང་དེ་གསལ་པོ་ཤེས་དགོས་པས་གསལ་པོ་ཤེས་པའི་བློ་ཞིག་སྐྱེ་དགོས་རེད་བ། དེ་མ་གཏོགས་འགྲོ་ས་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས། ད་ཡང་དཔེར་ན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་སློབ་སྦྱོང་བྱེད་ཡ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད་བ། ད་འཛམ་བུ་གླིང་ཀུན་ལ་ད་སློབ་གྲྭ་འགྲིམས་ནས་ཨ་ནི་སློབ་སྦྱོང་ཟེར་ཡ་ཞེ་དྲག་གལ་ཆེན་པོ་རེད། དེ་ག་རེ་ཟེར་ན་སློབ་སྦྱོང་གཅིག་པོ་ལ་རྩ་ཆེན་པོ་རེད་ཟེར་གི་མེད་པ། གང་ལྟར་མི་ཚེ་སྐྱེལ་ཡ་ལ་ཡ་ཡོན་ཏན་དགོས་ཀྱི་ཡོད་རེད། ཡོན་ཏན་ཟེར་དེ་ག་རེ་ཟེར་ལབ་ན་མི་ཤེས་པ་སེལ་བའི་ཆ་དེ་འདྲ་བཤད་ཡོང་གི་འདུག་བ། ཡོན་ཏན་ཟེར་ལབ་དུས། བྱས་ཙང་ཀ་མི་ཤེས་པའི་མི་ཚེ་འདི་ཡག་པོ་སྐྱེལ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ཨ་ནི་སློབ་སྦྱོང་བྱས་ནས་ཤེས་པའི་བློ་སྐྱེས་ནས་མི་ཚེ་སྐྱེལ་སྟངས་ཡག་པོ་ཅིག་ད་གང་ལྟར་ད་སྤྱིར་བཏང་ནི་དངོས་པོ་གཙོ་བོ་ལྷུར་ལེན་མཁན་ནང་ལོགས་ལ་ཡ་ད་དངོས་པོ་དང་འབྲེལ་ཕྱི་དངོས་པོ་དང་འབྲེལ་བའི་ད་ཅིག་ཨ་ནི་སློབ་སྦྱོང་ཞིག་སྤྲད་བསྡད་ཀྱི་ཡོད་རེད་བ། ཙང་ད་ང་རང་ཚོ་དེ་ད་ཁ་སང་རོབ་ཙམ་ཞུས་པ་ནང་བཞིན་རེད། ཕྱི་དངོས་པོ་རྐྱང་རྐྱང་གིས་མིའི་སེམས་ཀྱི་བདེ་སྐྱིད་སྤྲད་ཐུབ་ཀྱི་མི་འདུག་བ། ད་གསལ་པོ་ཤར་བ། དངོས་པོ་ཡར་རྒྱས་དངོས་གནས་རང་ད་འཛམ་བུ་གླིང་འདི་སྒང་ལ་སྐྱོ་པོ་མང་པོ་ཞིག་ཡོད་རེད་དེ། ད་དུང་ད་དངོས་པོ་ཡར་རྒྱས་འདང་གི་ཡོད་མ་རེད། ད་དུང་དངོས་པོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། གང་ལྟར་ཡང་སྤྱི་ཡོངས་བཤད་པ་ཡིན་ན་དངོས་པོ་ཡར་རྒྱས་ཤུགས་ཆེན་པོ་ཞིག་རེད། རེད་དེ། དངོས་པོ་ཡར་རྒྱས་ཇི་ཙམ་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨ་ནི་སེམས་ནང་ལ་མ་སྐྱིད་པ་མང་རུ་ཕྱིན། ཨ་ནི་ནང་ལོགས་ལ་ཡ་མ་འཆམ་པ་དེ་སྡུག་རུ་ཕྱིན། དཔེར་ན་ཁྱིམ་ཚང་གཅིག་ལ་ཆ་བཞག་ནས། ཁྱིམ་ཚང་སྐྱོ་བོ་རུ་ཕྱིན་པ་ཡིན་ན་ཕལ་ཆེར་ཌི་བོར་སི་བྱས་ཕལ་ཆེར་ཉུང་གི་རེད། བཟའ་ཚང་ཁ་བྲལ་ཏོག་ཙམ་ཉུང་གི་རེད། བཟའ་ཚང་ནང་ལོགས་འཁྲུག་པ་རྒྱག་ཕལ་ཆེར་ཏོག་ཙམ་ཉུང་མདོག་ཁ་པོ་རེད། ཏོག་ཙམ་ཡ་རྒྱུ་རུ་ཏོག་ཙམ་སླེབས། མིང་རུ་ཏོག་ཙམ་སླེབས་ཡོང་དུས་ཙང་ནས་ཨ་ནི་ནང་ལོགས་ལ་མ་འཆམ་པ། ཕྲག་དོག་འགྲན་སེམས། ཨ་ནི་ནག་སེམས་གནོད་སེམས་འདི་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་དངོས་པོ་ཡར་རྒྱས་གཅིག་པོ་གིས་ད་ཕན་གྱི་མེད་པ་དེ་ཕན་གྱི་མེད་པ་དེ་ད་གསལ་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་སློབ་སྦྱོང་ནང་ལོགས་ལ་ཡ། སྒོ་ལྔའི་ཤེས་པ་དང་འབྲེལ་བའི་སྒོ་ལྔའི་ཤེས་པ་ལ་ད་གཙོ་བོ་སྒོ་ལྔའི་ཤེས་པ་ལ་ལྟོས་པའི་ང་རང་ཚོ་ཅིག་བདེ་སྐྱིད་ཅིག་ཡོད་རེད་བ་ད། བདེ་སྐྱིད་འདི་གལ་ཆེན་པོ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་ཡིད་བློའི་སྟེང་ནས་བདེ་སྐྱིད་སྒྲུབ་ཡ་དེ་ད་གལ་ཆེན་པོ་ཡིན་པ་ཅིག་ད་ང་ཚོ་སློབ་སྦྱོང་ནང་ལ་སླེབས་དགོས་འདུག་དེ་དཔེ་གལ་ཆེན་པོ་ཁ་སང་ངས་ཞུ་ཡ་དེ་རེད། ད་སློབ་སྦྱོང་ནང་ལ་ཆོས་དང་འབྲེལ་ནས་ཕྱིན་པ་ཡིན་ན་ཨ་ནི་ཁ་སུ་རེད་ཆུ་བོ་རྒྱ་ཆུང་ཆུང་ཆགས་པ་རེད། ད་ཆོས་དད་ཡོད་མཁན་ཚོ་ལ་མ་གཏོགས་འབྲེལ་བ་ཡོད་མ་རེད་པ། ད་ས་ད་དེ་འཛམ་གླིང་ཀུན་ལ་ཁྱབ་ཐུབ་ཡ་ཅིག་གི་ག་ཚོད་བོད་ཀྱི་ཡུ་ནི་ཝར་སལ་འགྲོ་བསྡད་ཡ་ཅིག་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་ཞུ་ཡག་གི་སེ་ཁུ་ལར་ཟེར་ཡག་གི་ད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་འོ་ད་ངས་འདི་ཟེར་གྱི་ཡོད་ད། ཡན་ལག་འདི་དག་ཐམས་ཅད་ནི། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ནི་ཤེས་རབ་ཀྱི་དོན་དག་ལ་གསུངས་པ་རེད། ད་སངས་རྒྱས་པའི་ཆོས་ད་དེ་སྤྱིའི་གང་ལྟར་ཅིག་མི་ཚེ་སྐྱིད་པོ་ཡོང་ཡག་མི་ཚེ་ཅིག་ཡག་པོ་ཡོང་ཡག་ལ་ཡ་སློབ་སྦྱོང་གལ་ཆེན་པོ་ཡིན་པ་ཅིག་མཐུན་སྣང་དུ་གྲུབ་བསྡད་པ་རེད་པ་ད། འདི་སྤྱི་དེ་བྱས། ད་བྱེ་བྲག་ཏུ་སངས་རྒྱས་པའི་ཆོས་དང་འབྲེལ་ནས་བཤད་ཡོང་ན། སངས་རྒྱས་པའི་ཆོས་ཀྱི་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཨ་ནི་ཡིན་ལུགས་ཤེས་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་ལ་ཡང་རིམ་པ་གཉིས་ཕྱེ། རྒྱུ་འབྲས་ལ་རྨོངས་པའི་མི་ཤེས་པ་གཅིག་བཞག་རེད་བ། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མི་ཤེས་པ་གཅིག་བཞག་མི་ཤེས་པ་གཉིས་བྱས། ད་ལས་འབྲས་ལ་རྨོངས་པའི་མི་ཤེས་པ་དེའི་དབང་གིས་ཨེ་ནི་ད་ང་རང་ཚོ་འཕྲལ་ག་སོགས་རེད་བོད་ཀྱི་རང་བདེ་བ་འདོད་ནས་གཞན་ལ་བསམ་ནག་བྱེད། ག་སོགས་རང་བདེ་བ་འདོད་ཀྱི་ཡོད་དེ་ཡིན་ནའི་གཞན་དག་ལ་ཡང་བསམ་ནག་བྱེད་ཡག་དང་མགོ་སྐོར་གཏོང་ཡག་དང་དེ་འདྲ་བྱས་ཡིན་དུས་ཙང་ནས་ཕུགས་ཀྱི་རང་སྡུག་བསྔལ་ཡོང་ཡག་ཅིག་ཆགས་འགྲོ་གི་རེད་བ། ཡང་སྤྱོད་འཇུག་ནས་གསུང་ཡག་འདི་རེད། ག་ས་དེ། བདེ་བ་འདི་དེ་མགོ་བཅིངས་པས་ནི། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་ག་ས་བདེ་བ་དགྲ་ལྟར་འཇོམས་ཞེས་གསུངས་བཞག་སྟེ། མི་ཤེས་པའི་དབང་གིས། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་དང་དུ་བླངས། སྡུག་བསྔལ་གྱི་རྒྱུ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། སེམས་མ་རུངས་པའི་སེམས་ཉོན་མོངས་པ་བྱེད་མཁན་གྱི་བློ་གཅིག་གིས་སྡུག་བསྔལ་རྙོག་དྲ་བཟོ་གི་ཡོད་པ་འདི། བསམ་བློ་ཡག་པོ་ཞིག་བཏང་ན་ཤེས་གསལ་རེད་བ། ནས་འདི་ང་ཚོ་རྦད་དེ་བློ་ལྷན་སྐྱེས་ཀྱི་ད་ཆ་ཤས་ཤིག་ལ་རྩིས་བྱས། ཉོན་མོངས་ཟེར་དེ་སྐྱོན་རེད་ཟེར་མཁན་དེ་ད་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། ད་ཉོན་མོངས་རགས་པ་འདོད་པའི་ཉོན་མོངས་ལ་ཡང་སྐྱོན་དུ་བལྟས་ནས་རང་ཨེ་ནི་ཁམས་ཅིག་ད་བསམ་གཟུགས་སྒྲུབ་ཡག་དེ་ཚོ་བྱས་ཏེ་གང་ལྟར་ཉོན་མོངས་རགས་པ་ཅིག་ད་སྐྱོན་དུ་བལྟས་ནས་འདོད་པའི་ཡོན་ཏན་ལ་ཞེན་ཅིང་ཆགས་པའི་ཆགས་པ་དེ་ལྡོག་གི་འདུག་བ། ད་སངས་རྒྱས་པའི་ཆོས་ཀྱིས་ད་འདི་ཤ་ད་སྔོན་ལ་འདི་ད་གཅིག་པུར་བཤད་རེད། གཅིག་པུར་བཤད་བཅུག་མི་འགྲོ། ཅོ་ག་ད་ཡོད་ཉིན། སྡུག་བསྔལ་གྱི་རྒྱུ་ཉོན་མོངས་དེ་ང་ཚོ་དང་དུ་བླངས་ནས་འགྲོ་བསྡད་ཀྱི་ཡོད་རེད། དོ་སྣང་ཁོ་རང་བྱེད་དགོས་མ་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་པ་རེད་དེ། ཡིན་ནའི་ད་འཕྲལ་གྱི་དཔེར་ན་མངོན་མཐོའི་བདེ་བ་རུ་ཆ་བཞག་པ་ཡིན་ནའི་ཁོ་མི་ལ་ཕན་བཏགས། མི་ལ་བསམ་ནག་མ་བྱེད་པ་བྱེད། ཨོ་དེ་འདྲ་ཞིག་གི་ཐོག་ནས་མངོན་མཐོ་སྒྲུབ་དགོས་རེད་པ། ས་ད་འདི་དོ་སྣང་གི་བྱེད་དགོས་མ་རེད་པ། སེམས་པ་བཟང་པོ་ཞིག་བསྡད་ན་མི་བྱབ་ཆུང་ཞིག་བརྩིས་བཞག་ད། མི་བསམ་པ་ངན་པོ་ཞིག་བསྡད་པ་ཡིན་ན་མི་ཁོ་གྱོང་པོ་ཡོད་ད་བྱས་ནས་ཅིག་བསྟོད་ར་གཏོང་སའི་བཟོ་འདྲ་ཅིག་མགོ་བདེ་པོ། མ་བིན། ཁྲམ་པ་དེ་འདྲ་བྱུང་ན་ཁོ་འཇོན་པོ་ཡོད་ད་ཟེར་འདུག་བསམ་པ་རྣམས་བཟང་པོ་རེ་བྱས་ན། མི་ཁོ་ཁ་གསལ་གཏིང་གསལ་བྱབ་ཆུང་ཞིག་རེད་ཟེར་རོ། མི་བསམ་པ་བཟང་པོ་ཞིག་ངས་ཞུ་ན་ཁོ་བྱབ་ཆུང་རེད་ཟེར་བཤད་དེ་ཧ་ལམ་ཐམ་དེ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དེ་ཆགས་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་འདིའི་འདི་ངས་ལ་འཕྲལ་གྱི་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་རྨོངས་པའི་དབང་གིས་འདི་བྱུང་བ་རེད་པ། བཟང་པོ་བྱས་ན་རྒྱུ་བཟང་པོ་ལ་བསླབ་ན་འབྲས་བུ་བཟང་པོ་འབྱུང་གི་ཡོད་པ། མདོར་བསྡུ་ན་བཟང་པོ་བྱས་ན་བཟང་པོ་ཡོང་གི་རེད། སྡུག་ཅག་བྱས་ན་སྡུག་ཅག་ཡོང་གི་རེད་ཟེར་ཡག་གི་རྒྱུ་འབྲས་ཀྱི་འབྲེལ་བ་རྒྱུ་འབྲས་ཀྱི་རྟེན་འབྱུང་འདི་ཤེས་དགོས་འདུག་བྱས་ཙང་ཀ་རྒྱུ་འབྲས་ཀྱི་རྟེན་འབྲེལ་ཤེས་པའི་སྒོ་ནས་ཨེ་ནི་ལས་འབྲས་ལ་རྨོངས་པའི་མི་ཤེས་པ་འདི་སེལ་ཡོང་གི་འདུག་རེད་བ། ད་དེ་ནས་ཕར་ཏོག་ཙམ་སྟོམ་རིང་དུ་བཏང་ནས་ད་སྡུག་བསྔལ་གཏན་དུ་ཟད་པའི་བདེ་སྐྱིད་ཅིག་ཚོར་བ་བདེ་བ་ཙམ་སྐད་ཆ་མེད་པ་བྱས་སྡུག་བསྔལ་གཏན་དུ་ཟད་པའི་བདེ་སྐྱིད་ཅིག་ཡོད་དམ་མེད། སྲིད་དམ་མི་སྲིད། རང་རྒྱུད་ལ་འགྲུབ་རུང་ཡིན་དམ་མིན། ད་དེ་བསམ་བློ་བཏང་བསམ་བློ་བཏང་ནས། ད་འདི་ད་བཅོམ་ལྡན་འདས་ཀྱིས་འགོག་པའི་བདེན་པ་ཟེར་གསུངས་བཞག་དེ་སྒྲུབ་བྱེད་ག་འདུག་ག་རྒྱུ་མཚན་ག་འདུག་ག་དེ་ཡོང་སྲིད་པ་ཡིན་པ་འདི་ད་ང་ཚོས་ད་ལྟའི་ཉམས་མྱོང་དང་འབྲེལ་ནས་ད་བསམ་བློ་བཏང་པ་ཡིན་ན། ཨེ་ནི། དེ་འདྲ་ཞིག་ཡོད་སྲིད་པ་འདུག་ག་མི་འདུག་ག་ད་དེ་བསམ་བློ་ཞིབ་ཞིབ་བཏང་དགོས་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་ཨེ་ནི། ག་ཤོག་རེད་པ་གི། ཨོ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི། ད་སྡུག་བསྔལ་གྱི་མི་ཤེས་པ། ད་སྟོམ་རིང་པོའི་སྒང་སླེབས་ཡོང་དུས་ཙང་ནས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ད་དེ་ཆགས་པ་རེད། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་སེལ་ཡག་དེ། དེ་ཁོ་ན་ཉིད་ཡིན་ཚུལ་ཤེས་པའི་བློ་དེ་གིས་དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་རྟོགས་པའི་བློ་དེ། འཛིན་སྟངས་འགལ་བའི་སྒོ་ནས་བློ་དེ་ལ་གནོད་ཡོང་གི་འདུག་ག་བྱས་ཙང་ཀ་དེ་ཁོ་ན་ཉིད་ཤེས་དགོས་འདུག་ག་དེ་ཁོ་ན་ཉིད་ག་འདྲ་ཞིག་རེད་ཟེར་ལབ་ན། ད་དེ་བཅོམ་ལྡན་འདས་ཀྱིས་ཨ་ནི་གང་ཞིག་རྐྱེན་ལས་སྐྱེས་པ་འདི་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། དེའི་གཞུག་དེ་རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། བཅོམ་ལྡན་འདས་ཀྱིས་རང་བཞིན་མེད་པ། ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་ནས་ད་འདི་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་ནས་གསུངས་བཞག་གོ། གཟུགས་སྟོང་པའོ་ཟེར་དེ་དེ་གཟུགས་མེད་ཟེར་གྱི་ཡོད་མ་རེད། འོ་ན་ག་རེ་ཟེར་ལབ་ན། གཟུགས་རང་བཞིན་གྱིས་མ་གྲུབ་པར་ཟེར་གྱི་ཡོད་རེད། གཟུགས་ངོ་བོ་ཉིད་ཀྱིས་མ་གྲུབ་པར་ཟེར་གྱི་ཡོད་རེད། གཟུགས་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ཡིན་པ་དེ་ད་བསམ་བཏང་ནས་རྒྱུ་མཚན་མང་པོ་ཞེ་པོ་ཅིག་ད་ཐོན་ཡོང་གི་འདུག་བ། ཟེར་ད་གང་ལྟར་མཐར་གཏུགས་ན་གཟུགས་དེ་ག་སོགས་རེད་བོད་ཀྱི་གདགས་གཞིའི་ངོས་ནས་གྲུབ་མེད་པ། དེ་གཟུགས་དེ་མཐར་ཕར་གཏུགས་ཡོང་ན་གཟུགས་ཟེར་ནས་ང་ཚོ་མཛུབ་གུ་འཛུགས་ས་གཟུགས་ཟེར་ནས་ཐ་སྙད་འཇུག་སའི་དོན་གྱི་ངོས་ནས་གྲུབ་མེད་པ། གཟུགས་དེ་ངོ་བོ་ཕར་བཙལ་བ་ཡིན་ན་རྙེད་རྒྱུ་མེད་མཁན་ཅིག་འོ་ན་གཟུགས་མེད་པ་རེད་པས་ལབ་ན་མེད་པ་མིན་པ་ཅིག་ད་དེ་འདྲ་ཡིན་དུས་གཟུགས་མེད་པ་ནི་མ་རེད། ཕན་གནོད་འགྲིག་གི་ཡོད་ད། ཕན་གནོད་འགྲིག་གི་ཡོད་ས། དེ་འདྲ་ཡིན་དུས་གཟུགས་ཡོད་ནི་ཡོད་པ་རེད་ཤག་བཙལ་ནས་ནི་རྙེད་ཡ་མི་འདུག་ད་ག་རེ་ཆགས་པ་རེད་ལབ་ན། ད་མིང་གི་དབང་གིས་ཡོད་པ། རྟོག་པའི་དབང་གིས་ཡོད་པ་དེ། ས་དེ་འདྲ་ཡིན་དུས་ཙང་ནས་གཟུགས་སྟོང་པའོ་ཟེར་ལབ་དུས་གཟུགས་དེ་བརྟེན་ནས་བཏགས་པ་ཡིན་ཙང་། གཟུགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་ད་དེ་བཤད་ཀྱི་ཡོད་རེད། གཟུགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་གཟུགས་དེ་རྒྱུ་དང་རྐྱེན་ལ་རག་ལས་པ་དེ་བྱུང་བ་རེད་པ། གཟུགས་ངོ་བོ་ཉིད་ཀྱིས་སྟོང་པ་མེད་ན་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་བྱས་ནས་གཟུགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་མིན་པ་ཡིན་ན། གཟུགས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་རང་དབང་གིས་གྲུབ་པ་རེད། རང་དབང་གིས་གྲུབ་ན་གཞན་ལ་ལྟོས་དགོས་མ་རེད་པ། ཨ་ནི་འབྲས་བུ་རྒྱུ་ལ་ལྟོས་དགོས་མ་རེད་པ། ཟེར་བ་ད་འདུག་ཟེར་ནས་གསུངས་ཡོང་དུས་ཙང་ནས་ད་སྔོན་ལ་རྒྱུ་འབྲས་ཀྱི་རྟེན་འབྱུང་འདི་གསུངས། རྒྱུ་འབྲས་ཀྱི་རྟེན་འབྱུང་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ཨོ་ད་འབྲས་བུ་རྒྱུ་ལ་ལྟོས་པ་ནང་བཞིན་རྒྱུ་དེ་ཡང་འབྲས་བུ་ལ་ལྟོས་བཞག་བསམ་པའི་ལྟོས་གྲུབ་ཀྱི་བློ་ཅིག་ལྟོས་གྲུབ་ཡིན་པ་ཅིག་བློ་ལ་ཡ་སླེབས་ཡོང་གི་འདུག་བ། འོ་ད་འདི་གིས་ཨ་ནི་མ་རིག་པ་ག་ཚོད་ཀྱི་རྩ་བ་རུ་དེ་ད་མི་ཤེས་པ་རྩ་བ་རུ་དེ། འོ་ད་དེ་ཁོ་ན་ཉིད་ལ་རྨོངས་པའི་མི་ཤེས་པ་ཟེར་ད་འདི་ཟེར་ཡ་དེ་ཨ་ནི་གང་ལྟར་དེ་ཁོ་ན་ཉིད་ཀྱི་ཡིན་ཚུལ་ཤེས་པའི་བློ་སྐྱེས་ནས་དེ་ལྟ་བུའི་དེ་ཁོ་ན་ཉིད་ཤེས་པའི་ཕྱིན་ཅི་མ་ལོག་པའི་ལྟ་བ་དེ་གིས་ཨ་ནི་དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་རྟོགས་པའི་མ་རིག་པ་དེ་ཨ་ནི་སེལ་གྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས། ཐུབ་པས་ཤེས་རབ་དོན་དུ་གསུངས། ད་རྟེན་འབྱུང་རྟེན་ཅིང་འབྲེལ་པར་ད་མདོར་བསྡུ་ན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་སངས་རྒྱས་པའི་ལྟ་གྲུབ་ཐུན་མོང་མ་ཡིན་པ་དེ་རེད་ཤག་ཆོས་ལུགས་སུ་གཅིག་ལ་ཡོད་པ་དང་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། གཅེར་བུ་པ་ལྟ་བུ་རྒྱུ་འབྲས་དེ་བཤད་ཀྱི་ཡོད་རེད། རྒྱུ་འབྲས་བཤད་ཀྱི་ཡོད་རེད་དེ་ཡིན་ནའི། བདེ་སྡུག་ལོངས་སྤྱོད་པ་པོ་རྒྱུ་འབྲས། ཕ་གི་ག་སོགས་རེད། ཕ་གི་གསོག་པ་པོའམ་ཅིག་མྱོང་བ་པོ། རྒྱུ་གསོག་པ་པོ་དང་འབྲས་བུ་མྱོང་བ་པོ་དེ་རྟག་གཅིག་རང་དབང་བའི་བདག་ཅིག་བཤད་ཀྱི་ཡོད་རེད་བ། བྱས་ཙང་ཁོ་རྟེན་འབྲེལ་གྱི་དོན་དེ་ཚང་ཐུབ་མི་འདུག་བ། བྱས་ཙང་ཀ་རྟེན་ཅིང་འབྲེལ་པར་འབྱུང་བ་སོགས་ལོངས་སྤྱད་བྱའི་ཆོས་དེ་རྒྱུ་འབྲས་ཀྱི་ད་བརྟེན་ནས་འབྱུང་བ་ཙམ། ལོངས་སྤྱོད་པ་པོའི་བདག་དེ་ཕུང་པོ་ལ་བརྟེན་ནས་གྲུབ་བསྡད་པ་ཅིག་ད་འདི་བྱེད་དུས་ནང་པ་སངས་རྒྱས་པའི་གཞུང་ནས་ད་རྟེན་ཅིང་འབྲེལ་པར་འབྱུང་བ་གསུང་ཡ་དེ་ད་རྒྱུ་འབྲས་ཀྱི་རྟེན་འབྱུང་ད་རྒྱུ་འབྲས་ཀྱི་རྟེན་འབྱུང་ཅེས་གསུངས་བཞག་ཡ་དེ་ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་ཅིག་རེད་དེ་ཡོད་རེད། ས་དེ་འདྲ་ཡིན་དུས། ཐུབ་པས་ད་ཆོས་ཕུང་པའི་གསུངས་བཞག་པ་དེའི་ཚང་མ་ལོ་རྩ་བ་དེ་སྤྱིར་ཤེས་རབ་ཀྱི་དོན་དག་ཡིན་ལུགས་ཡིན་ལུགས་ཤེས་ད་ཡིན་ལུགས་སོགས་ལ་ད་ག་ད་ཐ་སྙད་ཀྱི་དུ་ཡིན་ལུགས་ཤེས་པའི་ད་ཤེས་རབ་ད། དེ་ནས་ཡར་ཡར་བྱས་ནས་ཨ་ནི་དེ་ཁོ་ན་ཉིད་ཀྱི་ཡིན་ལུགས་ཤེས་པའི་ད་ཤེས་རབ་ཀྱི་དོན་དག་ལ་གསུངས་པ་རེད། དེ་འདྲ་ཡིན་དུས་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་ནང་ལ་ཡ་སངས་རྒྱས་ཀྱི་གསུང་རབ་ཡན་ལག་12ཀྱི་བསྡུས་པའི་ཆོས་འདི་ཚང་མ་ལོ། ཨ་ནི་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཞེས་གསུངས་འདུག་བ། དེ་ཁོ་ན་ཉིད་ལ་གཞོལ་བ་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བྱང་ཆུབ་སེམས་འགྲེལ་ནང་ལ་གསུངས་པ་ནང་བཞིན། མི་རྟག་སྡུག་བསྔལ་སྟོང་པ་ཞེས། ཨ་ནི་ཞེས་བྱ་བ་ཨ་ནི་སེམས་སྦྱོང་བྱེད་ཡིན། མཆོག་ཏུ་སེམས་ནི་སྦྱོང་བྱེད་པ། སྟོང་ཉིད་རང་བཞིན་མེད་པ་ཡིན་ཞེས་གསུངས་འདུག་བ། བྱས་ཙང་ཀ་མི་རྟག་པ་དང་སྡུག་བསྔལ་བ་དང་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་སྡུག་བདེན་གསུངས་ཡོང་དུས་ཙང་ནས་མི་རྟག་པ་ཞེས་གསུངས་འདུག་ག་མི་རྟག་སྡུག་བསྔལ་ཞེས་གསུངས་འདུག་ག་ད་འདི་ད་དུ་དེ་ཁོ་ན་ཉིད་ལ་ཕར་གཞོལ་ཡག་དོན་དག་ལ། ད་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་གསུངས་པ་ནང་བཞིན་བྱས་འདུག་དེ་ཁོ་ན་ཉིད་ལ་གཞོལ་ཡག་དོན་དག་ད་དེ་ནས་བདག་མེད་གང་ཟག་གི་བདག་མེད་རགས་པ་ཞིག་གསུངས། དཔེར་ན་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གསུང་དུས་ཙང་ནས། དཔེར་ན་རྟེན་འབྲེལ་ཡན་ལག་12གསུང་ཡོང་དུས་ཙང་ནས། འཁོར་སྟངས་དེ་ཅིག་གསུང་བ་མ་གཏོགས་འཁོར་བ་པོ་འདི་རེད་བདག་དེ་ཅིག་ཡོད་རེད་ཟེར་གསུང་ཁྱོན་གསུང་མི་འདུག་བ། མངོན་པ་ཀུན་བཏུས་ནང་ལ་ཡ་ཕུང་པོའི་རྣམ་གཞག་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་མར་གསུང་ཡོང་དུས་རེ་རེ་གཞུག་གུ་དེ་ཐོགས་མེད་ཀྱི་མར་དེ་དོན་བསྡུ་རེ་རེ་གསུང་ཡོང་དུས་ཙང་ནས། ཕུང་ཁམས་སྐྱེ་མཆེད་དེ་ཙམ་ལས་ཨ་ནི་བདག་ཡོད་མ་རེད་ཟེར་ནས། བྱས་ཙང་འཁོར་ལོ་དང་པོའི་ཁ་ཐུག་ནས་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་འདི་དེ་མར་གསུངས། རྟེན་འབྲེལ་ཡན་ལག་12དེ་གསུངས། འཁོར་བ་པོ་བདག་དེ་ལྟ་བུའི་ཡན་ལག་12ཀྱི་ཐོག་ནས་འཁོར་བ་པོ་བདག་དེ་ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་བཞག་པ་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་གིས་གང་ཟག་བདག་མེད་དེ་བསྟན་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ལྟ་བུ་དེ། དེ་ཁོ་ན་དེ་འདྲ་སྟོན་པའི་མདོ་དེ་ཡིན་དེ་ཁོ་ན་ཉིད་ལ་འབབ་པ་ཟེར་དེ་ཡིན་པ་རེད་ད། དེ་ཁོ་ན་ཉིད་ཅིག་གསུང་གི་འདུག་བ། ད་སྟོང་པ་ཉིད་བདག་མེད་པ་ཅིག་གསུང་གི་འདུག་བ། ཡིན་ནའི་པའི་དཔྱིས་ཕྱིན་པ་དེ་མཐར་ཐུག་དེ་གསུང་གི་ཡོད་མ་རེད་བ། ད་མཐར་ཐུག་དེ་ད་བ་འདི་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་པ། ད་དེ་གི་རང་བཞིན་གྱིས་སྟོང་བ་རེད། ད་དེ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་ཨེ་ནི། རང་གི་ཁ་སོ། ཅིག་ཟེར་ནས་མིང་དོན་གཉིས་སུ་ཕྱེ་བའི་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། མིང་གི་དབང་གིས་ཡོད་ཙམ་ཞིག་རེད་ཟེར། ད་འདི་བཤད་ཀྱི་ཡོད། ད་མིང་གི་དབང་གིས་ཡོད་ཙམ་མ་ཡིན་པའི་དོན་གྱི་ངོས་ནས་གྲུབ་པའི་སྟོང་བ་འདི་ད་མཐར་ཐུག་གི་དེ་ཁོ་ན་ཉིད་བྱས། ད་འདི་ཐད་ཀར་སྟོན་པའི་མདོ་ད་འདིའི་མདོ་དེ་ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་མཆིས་ཟེར་གསུངས་དང་ཤེས་རབ་ཁ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོའི་གྲས་དེ་དེ་ཁོ་ན་ཉིད་ལ་བབ་པ་ཟེར་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཡན་ལག་ཡན་ལག་30ཐུབ་པའི་ཤེས་རབ་དོན་དུ་གསུངས་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་ཞི་བར་འདོད་པའི་ཤེས་རབ་སྐྱེ་དགོས་པ་རེད། མ་གཞི་གསུང་དང་གསུང་ཆོག་གི་རེད་པ། ད་སྡུག་བསྔལ་ཞི་བར་འདོད་པའི་སྙིང་རྗེ་སྐྱེ་དགོས་ཀྱི་རེད། སྡུག་བསྔལ་ཞི་བར་འདོད་པའི་དད་པ་སྐྱེ་དགོས་ཀྱི་རེད། ཡོང་དང་ཡོང་གི་རེད། འབྲེལ་བ་ཡོད་རེད། སྡུག་བསྔལ་ཞི་བར་འདོད་པའི་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད་ཟེར་གསུང་དང་གསུང་ཆོག་གི་རེད་པ། དེ་ཡིན་ནའི་གཙོ་བོ་ཁོ་དཔེར་ན་བྱང་ཆུབ་སེམས་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་ནས་ཡོང་དགོས་འདུག་ག་སྙིང་རྗེ་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་ནས་ཡོང་དགོས་འདུག་ག་སྙིང་རྗེ་ལ་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་དེ་ཤེས་རབ་ཀྱི་གྲོགས་མེད་ན་ཁག་པོ་ཞིག་རེད། གང་ལྟར་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་དུ་ཡོང་གི་རེད་བ། སྡུག་བསྔལ་ལས་འབྲལ་ཐུབ་ཡ་ཡིན་པ་ཅིག་སྡུག་བསྔལ་ལས་འབྲལ་ཐུབ་ཡ་ཡིན་པ་ཅིག་ཤེས་པ་ལ་ཡང་སྡུག་བསྔལ་གྱི་རྒྱུ་མི་ཤེས་པ་དེ་གཞི་མེད་པ་ཡིན་པ་ཅིག་ཤེས་དགོས་རེད་བ། དེ་མ་ཤེས་ན་ད་ཡིན་ན་སྡུག་བསྔལ་སྤོང་ནུས་ཡིན་པ་དེ་མཐོང་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་སྤོང་ནུས་ཡིན་པ་མཐོང་ནས་ཨེ་ནི་སྡུག་བསྔལ་གྱི་སྣང་བ་དེ་མཐོང་ཡོང་དུས་ཙང་ནས་གང་དྲག་བསམ་པ་ཅིག་བློར་སྐྱེ་གི་རེད་བ། ཤུགས་ཆེ་འདུག་བ། བྱང་ཆུབ་སེམས་འགྲེལ་ནང་གསུངས་པ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་ཙང་ནས། འོ་དེ། ཡན་ལག་ཡན་ལག་30ཐུབ་པའི་ཤེས་རབ་ཐོབ། བྱས་ཙང་སྙིང་རྗེ་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་པ། དད་པ་ཡིན་ནའི་ཤེས་རབ་ཀྱི་གྲོགས་དང་བཅས་པ། དེ་འདྲ་གི་ཐོག་ནས་ཡོང་དགོས་འདུག་ག་ས་དེ་འདྲ་ཡིན་དུས་ཞི་བར་འདོད་པའི་ཤེས་རབ་སྐྱེས། ད། དེ་འདྲ་ཡིན་དུས་ད་ཤེས་རབ། ཡ། ཚད་མཐོ་པོའི་སྒང་སླེབས་ཡོང་དུས་ཙང་ནས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་གཉེན་པོ་བྱེད་མཁན་གྱི་ཤེས་རབ། དེ་ཁོ་ན་ཉིད་ཤེས་པའི་ཤེས་རབ་འདི་སྐྱེས་པ་ལ་ཡ་ཨ་ནི་སྣང་གནས་གཉིས་དབྱེ་བ་ཕྱེ་དགོས་ཀྱི་རེད། མ་བརྟགས་མ་དཔྱད་པའི་ངང་ནས་བཞག་བཞག་གི་ཀུན་རྫོབ་བདེན་པ་ཟེར་གཅིག། བརྟགས་ཤིང་དཔྱད་པའི་སྒོ་ནས་རྙེད་ཡག་གི་དོན་དམ་བདེན་པ་ཟེར་གཅིག། འདི་གཉིས་ཤེས་དགོས་རེད། རེད་དང་གང་ལྟར་འཁྲུལ་པའི་བློ་དེ་དེ་སྣང་ཚུལ་འདིའི་སྒང་ནས་ཡོང་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྣང་ཚུལ་འདི་ཇི་ལྟར་སྣང་བ་ནང་བཞིན་བདེན་པ་མིན་པ་དེ་ཡིན་ལུགས་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེན་པ་གཉིས་ཀྱི་རྣམ་གཞག་ཤེས་དགོས་ཀྱི་རེད། ད་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ནས་ད་འདི་གི་བདེན་གཉིས་ཀྱི་ངོ་བོ་དེ་མར་གསུངས་ནས་ད་འོ་དེ་ལ་ཡ་ཨེ་ནི། ད་ལྟ་ང་རང་ཚོའི་ད་བློ་འདི་ལྟ་བུའི་སྤྱོད་ཡུལ་མ་རེད། རེད་བ། དེ་ཁོ་ན་ཉིད་ལ་དཔྱོད་པའི་ད་སྣང་ཙམ་དེ་ཡིས་མ་ཚིམ་པར་དེ་ཁོ་ན་ཉིད་ལ་དཔྱོད་པའི་བློས་ནི་ཤེས་དགོས་པ་ཅིག་རེད། ད་ཚིག་འདི་འབྲི་ལུགས་ཏོག་ཙམ་མི་འདྲ་ཡོད་དེ་ད་དོན་དག་གཙོ་བོ་དེ་འདྲ་ཞིག་རེད་ཤག། ད་དེའི་གཤམ་དེ་ཡག་པོ་འདུག། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། ཟེར་ད་འདི་གི། ད་སྤྱིར་འཇིག་རྟེན་ང་རང་ཚོའི་སྐྱེ་དགུ་དང་ད་སེམས་ལྡན་ནི་གང་ཟག་སྐྱེ་དགུ་ནང་ལ་ཡ་ཕལ་པ་དང་ནི་རྣལ་འབྱོར་པ་ཟེར། ད་རྣལ་འབྱོར་པ་ཟེར་ལབ་ན་རྣལ་འབྱོར་ཟེར་གི་རྣལ་ཟེར་དེ་ཡིན་ལུགས་ཕྱིན་ཅི་མ་ལོག་པ་དོན་རྣལ་མ་ཟེར་གི་ཡོད་རེད། དོན་མ་ནོར་བ་ཅིག་དེ་ལ་རྣལ་མ་ཟེར། འབྱོར་ཟེར་ཡ་དེ་བློ་དེ་རྣལ་མ་དེ་རྣལ་མའི་ཡིན་ལུགས་ཤེས་པའི་སྒོ་ནས་ད་དེ་ལ་འབྱོར་བའམ་ཤེས་པའི་སྒོ་ནས་ད་ག་ཟེར་རེད་བོད་ཀྱི་དོན་དེ་ལ་འབྱོར་བ་ཟེར་ནས་མི་འདུག། ད་ག་ད་དོན་དེ་རྟོགས་བསྡད་མཁན་ཅིག་ལ་རྣལ་འབྱོར་ཟེར་ཟེར་གྱི་འདུག་བ། ད་རིམ་པ་མང་པོ་འདུག་བ། ད་དེ་ལས་རིམ་པ་མང་པོ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། འཇིག་རྟེན་ཕལ་པ་དང་རྣལ་འབྱོར་པ་ཟེར་ནས་འོ་དེ་འདྲས་ཀྱི་རྟོག་དཔྱོད་བཏང་ནས་ད་དཔེར་ན་དེ་འདྲས་བཤད་ཆོག་གི་རེད་བ། ཤེས་ཡོན་ཁྱོན་ནས་མེད་བསྡད་མཁན་གྱི་མི་དེ་ཕལ་པ་བྱས། སློབ་སྦྱོང་པས་རིམ་པ་བཞིན་དུ་ལོ་པས་15་20་སློབ་སྦྱོང་བྱས་ནས་ཡར་ཐོན་བསྡད་མཁན་མི་དེ་དེ་ལ་ལྟོས་པའི་རྣལ་འབྱོར་པ་རེད་བ་ད། ཁོ་མང་པོ་ཅིག་ཁོ་ཤེས་བསྡད་པ་རེད། འདིའི་བཤད་ཐུབ་རེད་བསམ་གི། ཚན་རིག་པ་ཕལ་ཆེར་རྣལ་འབྱོར་པ་རེད། ཚན་རིག་པ་རྣལ་འབྱོར་པ་ལ་བཞག་ནས་དེ་ལ་ལྟོས་ནས་ཡང་ཅིག་ང་རང་ཚོའི་ཅིག་མཐོང་ཐོས་གཟུགས་སྒྲ་ལ་སོགས་པ་དེའི་དེ་གི་ཁོ་ངོ་བོ་ཤར་བ་མ་ཚར་བྱས་བྱས་ཁོ་རང་སྣང་མེད་ལ་བཞག་བཞག་མཁན་དེ་ཕལ་པ་ལ་བཞག་ན། ད་ཚན་རིག་པ་ཅིག་བརྩིས་པ་ཡིན་ན། དཔེར་ན་ལའིཊ་ལབ་པ་ཡིན་ན་ག་འདྲ་རེད། སའུན་ཌི་ལབ་ན་ག་འདྲ་རེད། ཞེ་པོ་ཅིག་རྩད་གཅོད་བྱས་ཡོང་འདུག་བ། གཟུགས་ཅན་གྱི་ཆོས་དེ་ག་འདྲ་ག་འདྲ་རེད། ཕ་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 རྡུལ་ཕྲ་རབ་སྒང་ལ་མར་གཏུགས་ནས་ཕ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 ་བཙལ་ཡོང་འདུག་བ། དེ་རྣལ་འབྱོར་པ་རེད་པ་ད། དེ་འདྲའི་བརྟག་དཔྱད་ག་གེ་མ་བྱེད་པ་བྱས། ཁོ་དུད་འགྲོ་དང་གཅིག་སྐལ་བ་མཉམ་པར་བྱས་བྱས་ཅིག་མཐོང་སོང་ན་ཨ་ནི་བློར་འགྲོ་བར་འདུག་ན་ཨ་ནི་ཡག་པོར་བཙལ། བྲོ་བ་ཞིམ་པོར་འདུག་ན་ཨ་ནི་དེ་བས་ག་སོགས་རེད་ཕ་གི་དེ་ཟས་དེ་ལོངས་སྤྱད། འོ་ད་དེ་མ་གཏོགས་དེའི་ཨ་ནི་ཅིག་ཡིན་ལུགས་རུ་ག་འདྲ་ག་འདྲ་ཡིན་མིན་རྩད་གཅོད་ག་གེ་མ་བྱེད་པ་དེ་ད་ཕལ་པ་བྱས། ད་ང་རང་ཚོ་སྒོ་ལྔའི་ཤེས་པའི་ཡུལ་དེ་ཙམ་མ་ཡིན་པ་ད་ཡིད་བློ་ལ་ཤར་ཡག་གི་ད་རིགས་མང་པོ་ཅིག་ཡོད་རེད་པ། ད་དེ་ལ་ཡ་སྔོན་ལ་ཁ་སང་ཞུས་པ་ནང་བཞིན་རྟོག་པ་རྟོག་མེད་ཀྱི་དབྱེ་བ་ཕྱེ། བློ་དེ་ཡུལ་ལ་འཇུག་ཚུལ་ཙམ་ནས་སྒྲུབ་པའི་འཇུག་ཚུལ་དང་རེད་དང་ནི་དགག་པའི་སྒོ་ནས་རེད་དང་ད་ག་སོགས་དགག་བྱ་བཀག་ཤུལ་དགག་བྱ་བཀག་པའི་སྒོ་ནས་དགག་བྱ་ཁེགས་པའི་སྒོ་ནས་བློ་ལ་བཞག་དགོས་ཡ་ཅིག་གི་དགག་རྟོག་སྒྲུབ་རྟོག་ཟེར་དེ་འདྲ་དེ་གནད་འགག་ཆགས་འདུག་ག། ཨ་ནི་སྒྲ་རྟོག་སེལ་བས་འཇུག་པ། དེ་དག་ཨ་ནི་མངོན་སུམ་སྒྲུབ་པས་འཇུག་པ་ཟེར་བཤད་བཞག་དེ་ཚོ་གྲས་དེ་ཞེ་པོ་བསམ་བློ་བཏང་འདུག་ག། རེད་པ། མིག་གིས་གཟུགས་མཐོང་ཡག་ད་དུད་འགྲོས་ཤེས་ཀྱི་ཡོད་རེད་པ། རེད་དེ་ད་བློ་འདི་ག་འདྲ་སེ་འཇུག་གི་ཡོད་རེད། རྟོག་པ་རྟོག་མེད་ཅིག་བྱས། ད་ལྟ་མཐོང་བཞིན་པ་རྟོག་མེད་ཀྱི་ད་ལྟ་བའི་ག་སོགས་བོད་ཀྱི་ད་ལྟ་ད་ལྟའི་ཡུལ་དེའི་གནས་ཚུལ་རྗེན་པར་མཐོང་ནས་ངས་དེ་འོ་ད་དེ། ང་ཚོ་ཤེས་པ་བྱེ་བྲག་སྨྲ་བའི་ཤེས་པ་རྣམ་མེད་འདོད་པ་བྱས། གཞན་མདོ་སྡེ་པ་ཡན་ཆད་ཀྱི་ཤེས་པ་རྣམ་བཅས་འདོད་དེ་དེ་ཚན་རིག་པའི་ཤེས་པ་རྣམ་བཅས་རང་བཤད་ཡོང་གི། ཤེས་པའི་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་རྣམ་བཅས་རེད་ཤག། ཡུལ་དེ་ལ་དེ་རྣམ་ལྡན་དུ་སྐྱེས་པའི་སྒོ་ནས་དེའི་རྣམ་པར་སྐྱེས་པའི་སྒོ་ནས་དེ་ཤེས་པ་ཟེར་ཏེ་དེ་རིག་པ་ཟེར་བཤད་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་འོ་ད་གང་ལྟར་འདི་ཚོ་དེ་ཞིབ་འཇུག་བྱས་ཡོང་གི་འདུག་བ། ད་ཨ་ནི་ང་འདི་ཅིག་བཤད་ཕྱིན་པས་ནི། ཨོ། ག་ས། རྣལ་འབྱོར་པ་དང་ཕལ་པའོ། ད་དེ་འདྲ་ཡིན་དུས་དེ་ལ་འཇིག་ཨོ་རེད། ད་རྣལ་འབྱོར་པ་དེ་ལ་ཡིན་ཡང་ཅིག་ད། དཔེར་ན་ཚན་རིག་པར་ཆ་བཞག་པ་ཡིན་ནོ་ན། ཚན་རིག་པར་ཆ་བཞག་པ་ཡིན་ན་ཅིག་ཞིབ་འཇུག་བྱས་ནས་ཕྱི་དངོས་པོའི་གནས་ཚུལ་ཙམ་ཞིབ་འཇུག་བྱེད་མཁན་དེ་དང་དེ་ཡང་ཕལ་པ་ཅིག་དེ་ཕལ་པ་ལ་བཞག་ནས་དེ་ལ་ལྟོས་ན། ཡིད་བློའི་སྟེང་གི་ད་བདེ་སྡུག་སྒྲུབ་ཅིང་སེལ་ཡག་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་གི་ཡིད་བློའི་སྒང་ནས་ཡོང་སྟངས་ག་འདྲས་སེལ་དགོས་ཡོད་མེད་དེ་ག་འདྲས་སེལ་དགོས་ཡོད་མེད་བསམ་བློ་གཏོང་མཁན་གྱི་ད་ཚན་རིག་པ་ད་དེ་ཕལ་ཆེར་ནང་པ་དེ་ནང་སླེབས་ཡོང་གི་ཡོད་རེད། ད་དེ་སྒོ་ལྔའི་ཤེས་པ་རྐྱང་རྐྱང་གི་ཅིག་ད་བདེ་སྡུག་གི་ཚོར་བ་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་དེ་ཕལ་པ་དེ་བྱས། ད་ཡིད་བློའི་སྒང་ནས་བསམ་བློ་བཏང་བསྡད་མཁན་དེ་ཡང་དེ་ལ་ལྟོས་ཏེ་རྣལ་འབྱོར་པ་བཞག་ཆོག་གི་རེད་བ། ཤེས་སོང་ང་། ད་ཡིད་བློའི་སྒང་བསམ་བློ་གཏོང་མཁན་དེ་ལས་ཡང་བདེ་སྡུག་མྱོང་མཁན་མཐར་ཐུག་རུ་དེ་གང་ཟག་གི་བདག་ཡོད་རེད། ལུས་སེམས་ལ་དབང་བསྒྱུར་མཁན་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་ནས་བཤད་བསྡད་མཁན་ཅིག་སངས་རྒྱས་པས་ཨེ་ནི་བདག་ལོངས་སྤྱོད་པ་པོའི་བདག་དེ་འདྲ་ཞིག་ཡོད་མ་རེད་ཟེར་ནས་ད་གསུངས་བཞག་ཟེར་ན་ཡང་རྣལ་འབྱོར་པ་དང་ཕལ་པའི་ཁྱད་པར་ཞིག་ཐོན་ཡོང་གི་འདུག་བ། ཟེར་ད་འོ་ད་དེ་ད་དེ་དེ་བཞག་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ནས་ད་དེ་ལྟ་བུའི་ད་ཅིག་ཕ་གིའི་གནས་ལུགས་ལ་གནས་ལུགས་ཟེར་བ་རེད་ཅིག་ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས་ལ་ཕ་གིའི་དཔྱད་པ་བྱས་ནས་དཔྱད་པ་བྱས་ནས་བཤད་བསྡད་མཁན་དེ་ལས་ཡང་དཔྱད་པ་ཟབ་ལོས་དང་ཅིག་ཕ་གིའི་དཔྱད་པ་བྱེད་སའི་ཡུལ་ཅིག་ཕ་གིའི་ད་གཏིང་ཟབ་ལོས་དེ་འདྲ་གི་ཐོག་ནས་ཡང་གོང་མ་གོང་མས་གནོད་བསྡད་ཡ། སངས་རྒྱས་པའི་ཅིག་ག་སོགས་རུ་ཕ་གིའི་ནང་ལ་ཆ་བཞག་ནས་ཡང་གྲུབ་མཐའ་འོག་མ་འོག་མས་འདོད་ཚུལ་དེ་གྲུབ་མཐའ་གོང་མ་གོང་མའི་ངོས་ནས་གཞལ་བ་ཡིན་ན་དེ་ལ་འགལ་འདུ་ཡོད་པ་ནང་འགལ་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ཡང་གནོད་པ་བསྟན་བྱས་དེའི་དེ་ཕར་ག་སོགས་སེལ་ཡོང་གི་འདུག་བ། ད་རྣལ་འབྱོར་པ་ཡིན་ལུགས་མཐར་ཐུག་ཤེས་བྱ་བ་འདི་ཡང་ཐོག་མར་ཐོས་བྱུང་གི་ཤེས་རབ་དེ་ལ་དེ་ཕལ་པ་བྱས། ཡང་ཡང་བསམ་བློ་བཏང་ནས་ཚད་མའི་ངོ་བོ་ལ་སྐྱེས་བསྡད་མཁན་བསམ་བྱུང་གི་ཤེས་རབ་དེ་དེ་ལ་ལྟོས་ཏེ་ཡང་དེ་ཡང་གོང་མ་དེ་ཟིལ་གྱིས་གནོན་ཐུབ་ཡ་རེད། དེ་ནས་སྒོམ་བྱུང་གི་རྟོགས་པ་སྐྱེས། སྒོམ་བྱུང་གི་རྟོགས་པ་སྐྱེས་པ་ཙམ་དུ་མ་ཟད་པའི་མཐོང་སྤང་སྤངས། མཐོང་སྤང་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པ། སྒོམ་སྤང་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པའི་ཆོས་ཉིད་མངོན་སུམ་དུ་རྟོགས་བསྡད་མཁན་བློ་དེ་ལ་ཡང་སྤང་བྱ་སྤངས་པའི་སྒང་ནས་ཁོ་ཕྲན་བུ་ཕྲན་བུ་ད་ཡང་ཁོ་ས་གོང་ནས་གོང་དུ་ཡང་འཕོས་ཡོང་དུས་ཙང་ནས། ད་བྱང་ཆུབ་སེམས་དཔའ་བརྩིས་པ་ཡིན་ན་ད་ས་གོང་ནས་གོང་དུ་འཕོས་ཡོང་དུས་སྦྱིན་པའི་ཕར་ཕྱིན་ལ་སོགས་པ་དེ་འདྲས་ཀྱི་ཡང་ཕར་ཕྱིན་ཐབས་ཀྱི་ཆ་ཡང་ད་ག་སོགས་རེད། ཅིག་ཟབ་ལོས་ཟེར་བ་རེད་པས། རྒྱ་ཆེ་ཆུང་ལྷག་ད་ཟབ་ལོས་ཟབ་ལོས་ཟེར་བ་རེད་པས། ད་ག་འདྲ་དེ་འདྲས་ཀྱི་ཆ་ནས་ཡང་ཅིག་གོང་མ་གོང་མ་འགྱུར་འགྲོ་ཡ་ཅིག་ཡོང་གི་འདུག་ག་ཨོ། གོང་མ་གོང་མ་རྣམས་ཀྱིས་གནོད། ད་འོ་ན་གནོད་ཟེར་དེ་རྒྱབ་ཁ་ཞུས་ནས་བཟོ་ལྟ་སྤྲད་པའི་སྐད་ཆ་གི་མ་རེད། རྡོ་དང་དབྱུག་པའི་དགག་བཞག་མ་རེད། རིགས་པ་ལ་བརྟེན་ནས་ད་དགག་བཞག་བྱེད་ཀྱི་ཡོད་རེད། རིགས་པ་ལ་བརྟེན་ནས་ཕ་རོལ་པོའི་འདོད་པ་ནང་འགལ་ཡོད་པ་ཡིན་ན་རིགས་པས་ཕར་ནང་འགལ་དེ་སྟོན། རེད་པ། ཨེ་ནི། ད་དེ་ལ་ཕར་གནོད་པ་སྟོན། ཨེ་ནི་རང་ལུགས་བཤད་བཞག་པ་དེ་ལ་ཡང་རིགས་པའི་སྒྲུབ་བྱེད་ཡང་དག་པ་བཀོད་ནས་ད་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཨེ་ནི་འདོད་པ་མི་མཐུན་པ་གཉིས་ལ་ཨེ་ནི་རིགས་པས་ད་ག་འདྲ་སྒྲུབ་དགོས་རེད་ལབ་ན། གཉིས་ཀ་ཡང་ནི་འདོད་པའི་དཔེ། གཉིས་ཀས་མཐུན་སྣང་དུ་ཁས་བླངས་ཡང་གཅིག་གིས། ད་མཐུན་སྣང་ཟེར་དེ་ཡང་ཚད་མའི་གྲུབ་ཚུལ་མཐུན་སྣང་ཟེར་གྱི་མེད་ད། སྤྱིར་བཏང་གཉིས་ཀ་ལ་བ་ད་ཁས་བླངས་བཞག་པ་ཅིག་གཞི་ལ་བཞག་ནས། དེའི་ཐོག་ནས་ཨེ་ནི་ད་དེ་ཁྱེད་རང་ཁས་ལེན་གྱི་རེད་པ། ངེད་ཅག་ལ་འདོད་ཀྱི་རེད་པ། དེ་ཡིན་ན་ཨེ་ནི་འདི་འདྲ་ཡིན་དགོས་ཀྱི་རེད་པ། འདི་འདྲ་ཡིན་དགོས་ཀྱི་རེད་པ་ཟེར་ད་འདུག་སེ་འགྲུབ་ཀྱི་ཡོད་རེད་པ། ཟེར་འདི་འདྲ་ཡིན་དུས་གཉིས་ཀ་ཡང་ནི་འདོད་པའི་དཔེ། ད་འདི་འདྲ་ཞིག་འདྲ། འདི་འདྲ་ཞིག་འདྲ། ངས་འདིའི་ད་ལྟ་ངས་ཅི་བཤད་རུང་གོ་འདི་བཤད་ཡིན་འདོད་བྱུང་། སངས་རྒྱས་པའི་ཆོས་ཀྱི་ཤེས་རབ་གལ་ཆེན་པོ་བརྩི་ཡ། ཨེ་ནི་ཤེས་རབ་ཟེར་ད་འདི་བཤད་དུས་བོད་ཀྱི་བརྟག་དཔྱད་བྱས་ནས་ཡིན་ལུགས་བརྟག་དཔྱད་བྱས་ཤེས་པ་ད་འདི་གི་རྣལ་འབྱོར་པ་ལ་བཞག་ནས་དེ་ལ་ལྟོས་པའི་ཨེ་ནི་ཕལ་པ་འཇོག་ལུགས་དེ་དེ་ང་བཤད་ཡིན་འདོད་རེད། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བཏགས། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་ང་རང་ཚོ་ད་ལྟའི་ཅིག་པའི་རྨི་ལམ་ཚུན་ཆད་ལ་ཡ་ཉོན་མོངས་དུག་གསུམ་རང་གི་ངང་གིས་ཡོང་བསྡད་ཡ། ཉོན་མོངས་དུག་གསུམ་ཉེས་དམིགས་མཐོང་གིན་མཐོང་གིན་ལས་ཉོན་མོངས་དུག་གསུམ་གྱི་གཞན་དབང་གྱུར་བསྡད་མཁན། ད་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས། ད་འདི་གང་ལྟར་ཅིག་མི་ཤེས་པ། ད་འདི་ཤག་གང་ལྟར་ཡིན་ནི། དེ་ཁོ་ན་ག་ཟེར་ཅིག་རྒྱུ་འབྲས་ལ་རྨོངས་པ་དང་། ལས་འབྲས་ལ་རྨོངས་པ་དང་ཨེ་ནི་དེ་ཁོ་ན་ཉིད་ལ་རྨོངས་པ་ཟེར་དེ། ཅིག་ཏོག་ཙམ་ཕར་བསམ་བློ་བཏང་ནས་ཕྲན་བུ་ཤེས་པ་ཡིན་ནའི་ད་དུང་ཚེ་འདིའི་འཇིག་རྟེན་ཆོས་བརྒྱད། ཚེ་འདིའི་ འདི་སྣང་ཁོ་ནའི་གཞན་དབང་ལ་ཡ་ཅིག་འགྲོ་བསྡད་ཡ་ཅིག་ད་འདི་ད་མ་གོམས་པའི་དབང་གིས་ད་སྐྱོན་རེད། མ་ཤེས་པས་ད་བྱེད་དགོས་མེད་པ་རེད་མི་འདུག་ག་ང་ཚོ་ཅིག་ཤེས་ཤེས་དགོས་རེད་བ། ཅིག་ཤེས་ཤེས་དགོས་རེད་དེ། ད་ཡིན་ནའི་ཁོ་གོམས་པའི་དབང་གིས་ཨེ་ནི་ཅིག་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་ཟེར་ནས་གསུངས་བཞག་ད་ཕལ་ཆེར་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་འདུག་ཟེར་ནས་དཔེ་སོས་དལ་པོ་བྱས་ནས་འབད་རྩོལ་མ་བྱས་པ་ཞིག་འདུག་བསྡད་པ་ཡིན་ན། ད་ལྟ་བར་དུ་མི་ཚེ་འདུག་བསྐྱལ་རེད། ད་མི་ཚེ་ལྷག་མ་དེ་ཡུད་ཙམ་ཞིག་ལ་འདུག་བསྐྱལ་འགྲོ་རྒྱུ་རེད་ད། ད་ཏོག་ཙམ་བསམ་བློ་བཏང་ནས། ཅིག་སོ་སོའི་སེམས་ལ་ཡ་བོད་ཀྱི་སྐུལ་ལྕག་རུ་བཏང་ནས་ད་སེམས་ལ་ཡ་བཟོ་བཅོས་རྒྱབ་དགོས་ཞེ་དྲག་གལ་ཆེན་པོ་སོང་བ་རེད། ས་ད་དེ། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བརྟག་སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། ད་དེ་འདྲ་ཞིག་ཡིན་དུས་ཙང་ནས། དེ་ནི་རྫོགས་པའི་བྱང་ཆུབ་སེམས་དཔའ་གསུང་ཡག་འདི་གི། ཕལ་ཆེར་འདི། ཚིག་འདི་འགྲེལ་པ་མི་འགྲོ་བསམ་གི། མགོན་པོ་བྱམས་པས། ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཞེས་གསུངས་བཞག་སྟེ། ང་རང་ཚོ་ད་ཕྱི་མ་དོན་གཉེར་གྱི་བློ་ཅན་ཚོས་དོན་དུ་གཉེར་ཡ་དེ་མངོན་མཐོ་ཡིན་པ་རེད། ད་ག་ནང་བཞིན་གྱི་ད་མུ་སྟེགས་པའི་ད་གཞུང་འདི་ཚོའི་གྲས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་བལྟས་ནས། ཨོ་ད་དེ་ལས་ཕར་ད་ཐར་ཡག་གི་ཆེད་དུ་ཞི་རགས་ཀྱི་རྣམ་པ་ཅན་གྱི་ད་སྔོན་ལ་ཞི་གནས་ཏིང་ངེ་འཛིན་སྒྲུབ། སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཐོག་ནས་ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་བསྒོམས་ཏེ་ད་འགྲོ་གི་ཡོད་རེད། བྱས་ཙང་ཀ་ད་དེ་འདྲ་རེད་པས། བསྒྲུབ་བྱ་དེ་ཡི་དེ་ཨང་རེད། ད་ག་ནང་བཞིན་གྱི་ནི་སངས་རྒྱས་པའི་ད་ཆོས་པའི་སྟོང་པ་ཉིད་ཀྱི་ལྟ་བ་བསྒོམས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཡ། ངེས་ལེགས་གོ་འཕང་སྒྲུབ་ཡ་འདུག་སེ་ཡོང་གི་ཡོད་རེད། ནི་འདི་ཡི་དེ་ཚང་མ་ལོ། བྱང་ཆུབ་སེམས་བསྒོམས་ནས། དངོས་གནས་དྲང་གནས་ཞེ་ཐག་པ་ནས་ཅིག་གཞན་ལ་ཡ་ད་བོད་ཀྱི་ཕན་པའི་བློ། གཞན་ལ་བརྩེ་བའི་བློ་ཅིག་བཅངས་ནས། ཅིག་ཞེ་ཐག་པ་ནས་ད་གཞན་དོན་བསམ་ཡ་ཅིག་བློ་ཅིག་བྱུང་བ་ཡིན་ན། ཨེ་ནི་ཤུགས་མ་ཐུག་གི་ངན་འགྲོར་འགྲོ་ཡག་གི་ཅིག་མི་དགེ་བཅུ་ལྟ་བུ་ཆ་བཞག་ན། གང་ལྟར་མི་དགེ་བཅུ་གང་ལ་བརྟེན་ནས་གསོག་ཡག་གི་ཡུལ་དེ་དེ་ལ་གཅེས་ཤིང་ཕངས་པའི་བློ་ཞིག་སྐྱེས་པ་ཡིན་ན། དེ་དག་ལ་ཕན་པ་འབའ་ཞིག་སྒྲུབ་བསམ་པའི་བློ་བྱུང་བ་ཡིན་ན། ངན་འགྲོ་ལ་སྐྱེ་ཡག་གི་ལུས་ངག་ཡིད་གསུམ་གྱི་ལས་དེ་དེ་ཁོ་རང་ཤུགས་ཀྱིས་འགོག་འགྲོ་ཡག་ཅིག་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། ཕན་པ་འབའ་ཞིག་སྒྲུབ་ཡག་གི་བློ་ཞིག་བསམ་བློ་བཏང་ཡོང་དུས་ཙང་ནས་མངོན་མཐོ་ཡོད་པའི་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཡག་ཅིག་དེ་ལ་བརྟེན་ནས་ཨོ་ད་ག་ནང་བཞིན་གྱི་ཅིག་ངེས་ལེགས་སྒྲུབ་ཡག་ཡོད་པས་བདེ་བླག་ཏུ་སྒྲུབ་ཐུབ་ཡག་བྱུང་གི་རེད། སོགས་དེ་འདྲ་ཡིན་དུས་ལྟ་བ་འདི། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་མདོར་ན་བྱང་ཆུབ་སེམས་སྒོམ་ཡག་ཟེར་མཁན་འདི། གནས་སྐབས་ཅིག་སྲིད་པའི་ཕུན་ཚོགས་སོགས་རེད་པས། མངོན་མཐོའི་ལུས་རྟེན་ཐོབ་ཡག་དེ་བྱང་ཆུབ་སེམས་ལ་འགྲུབ་ཡོང་། འོ་མཐར་ཐུག་ངེས་ལེགས་གོ་འཕང་སྒྲུབ་ཡག་དེ་ཡང་བདེ་བླག་ཏུ་ཐོབ་ཐུབ་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ལ་བརྟེན་ནས་ཡོང་བསྡད་ཡག་ད་ནི་དཔེར་ན་ང་རང་ཚོ་ད་བོད་ཀྱི་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ད་ཉམས་ལེན་བྱེད་ཡག་དེ་ཆ་བཞག་པ་ཡིན་ནའི། ང་རང་ཚོ་ནམ་རྒྱུན་སོ་ཐར་གྱི་ཚུལ་ཁྲིམས་ལེན་པའི་ཁ་ཐུག་ལ་ཨ་ནི་ཕུན་སུམ་ཚོགས་པའི་ཡན་ལག་ལ་ཡང་བྱང་ཆུབ་ཀྱི་སེམས་ཕར་གསལ་བཏབ་ནས་སྒོམ་ཡག་ལེན་ཡག་གསུང་གི་ཡོད་རེད། བྱས་ཙང་ཀ་སོ་སོ་ཐར་པ་ཟེར་ནས་རང་ཉིད་ཐར་པ་སྒྲུབ་ཡག་གི་རྒྱུ། ཐར་པ་ཐོབ་བྱེད་ཀྱི་ཐབས། དེ་ཡང་ཐམས་ཅད་མཁྱེན་པའི་རྒྱུར་འགྱུར་ཡག་ཆོ་ག་གཅིག་རེད། སྡོམ་པའི་ངོ་བོ་གཅིག་རེད། རེད་དེ་ཡིན་ནའི་ཁོ་ཀུན་སློང་གི་ཁྱད་པར་ལས་དེ་ཡང་ཐམས་ཅད་མཁྱེན་པའི་རྒྱུར་འགྲོ་ཡག་དེ་བྱང་ཆུབ་སེམས་ཀྱི་ཆ་ཡོང་འདུག་ག་ད་ད་ག་ནང་བཞིན་གྱི་ཅིག་གིས་ནི་གསང་སྔགས་ཀྱི་དཔེ་རྩ་རླུང་ཐིག་ལེ་སྒོམ་ཡག་གིས་མཚོན་པའི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་ཕལ་ཆེར་མུ་སྟེགས་པའི་གཞུང་ལ་ཡོང་གི་ཡོད་རེད། རེད་དེ། ད་དེ་ཚོའི་གྲས་དེའི་དེའི་ཚང་མ་ལོ་སྟོང་ཉིད་ཀྱི་ལྟ་བས་ཟིན་པ་བྱས་ནས་རྣམ་མཁྱེན་དོན་གཉེར་གྱི་ད་བློས་ཟིན་ཡོང་དུས་ཙང་ནས་སངས་རྒྱས་པའི་གསང་སྔགས་ཀྱི་ཆོས་སུ་སོང་ཡག་དེ་བྱང་ཆུབ་ཀྱི་སེམས་ཀྱིས་ཕལ་ཆེར་བྱས་ཡོད་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས་ད་ཐེག་པ་ཆེ་ཆུང་གི་ལམ་དེའི་དེ་ ད་ཐེག་པ་ཆེན་པོ་ད་སོ་སོ་རང་ལམ་དུ་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་སྙིང་ཐེག་པ་ཆེ་ཆུང་གི་པའི་ལམ་ང་རང་ཚོ་ནམ་རྒྱུན་སྒོམ་བསྡད་ཡ་ཅིག་ཉམས་ལེན་བྱེད་ད་དེ་ཡོངས་རྫོགས་ལོ་ཐམས་ཅད་མཁྱེན་པའི་རྒྱུར་འགྲོ་ཡ་ཅིག་དེ་བྱང་ཆུབ་སེམས་ཀྱིས་བཟོས་ཡོང་གི་འདུག་བ། ཞེ་པོ་ཅིག་རེད་ཤག་དེ། རླབས་ཆེན་པོ་ཞེ་པོ་ཅིག་དེ་འདྲ་ཡིན་དུས། མདོར་བསྡུ་ན། འཕྲལ་གྱི་བི་གའི་མངོན་མཐོའི་ཕུན་ཚོགས། ཕུགས་ཀྱི་ཨ་ནི་ངེས་ལེགས་ཀྱི་བི་གའི་ཕུན་ཚོགས། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་། ད་ག་ནང་བཞིན་གྱི་ཡང་། ལས་ཉོན་གྱི་གཞན་དབང་དུ་ཡོད་པ་དེ་སྲིད་དུ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མནར་བསྡད་ཡ་ཅིག་རེད། རེད་དེ་ཡིན་ནའི། སྐྱེ་རྒ་ན་འཆིའི་སྡུག་བསྔལ་ག་འདྲ་བྱུང་བ་ཡིན་ན་ཡང་། རྐྱེན་ངན་ལམ་དུ་བསླངས་ནས། ད་ཨ་ནི་ཅིག་རྐྱེན་ངན་གྲོགས་ལ་ཤར། པའི་ལྟས་ངན་གཡང་ལ་བསྒྱུར་ཟེར་ཅིག་གི་དེ་འདྲ་ཞིག་གི་ད་ཉམས་ལེན་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཕལ་ཆེར་འདི། ཤཱཀྱ་བཤེས་གཉེན་མར་པའི་ཤཱཀྱ་བཤེས་གཉེན་ཡིན་པ་ཡིན་ད། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཨ་ནི་ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་གསུངས་ཏེ། བདེ་སྡུག་གང་བྱུང་ན་ཡང་། གཞན་ཕན་གྱི་བློ་དེ་འདྲའི་ཅིག་གི་སེམས་པ་ཅིག་ཡིན་དུས་ཙང་ནས་ད་གང་ལྟར། ཡག་པོ་བྱུང་ན་ཡང་། དེ་ལས་ཡག་ད་ག་ཟེར་དགོས་རེད། དེ་ལས་དགའ་དགའ་དོན་ཡོད་མ་རེད། ཨོ་ད་དེ་ཡང་ཡག་པོ་བྱུང་བ་འདི་གིས་ང་རྒྱལ་སྐྱེ་ཡ། ཁེངས་པ་སྐྱེ་ཡ། ཕྲག་དོག་སྐྱེ་ཡ། དེ་འདྲ་ལ་མི་འགྲོ་བ། ཡང་གཞན་ཕན་ཁོ་ནའི་སྒང་ལ་བསམ་བློ་བཏང་བསྡད་ཡ་ཅིག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཨོ་བཀྲ་མི་ཤིས་པ་ཅིག་ག་ཚོད་བྱུང་བ་ཡིན་ནའི་སེམས་ཞུམ་པ་གཏན་ནས་མི་སྐྱེ་བ། ད་དུང་ཅིག་གཞན་ཕན་སྒྲུབ་ཡག་གི་ལྷག་བསམ་སྙིང་སྟོབས་ཇེ་ཆེ་ཇེ་ཆེར་འགྲོ་བསྡད་ཡ་ཅིག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་གསུངས་བཞག་དེ་རེད་དོ། ས་དེ་འདྲ་ཡིན་དུས་ཙང་ནས། ཨོ། གང་ལྟར་ཕན་པའི་བསམ་པ་དེའི་ཤེས་རབ་ཀྱི་གྲོགས་དང་བཅས་པ་དེ་འདྲའི་ཅིག་གི་བློ་ཅིག་སྐྱེ་རོགས་བྱས་ན། ཨོ་ད་གནས་སྐབས་མཐར་ཐུག་སེམས་འདི་ཅིག་བཅོས་མ་ཙམ་སྐྱེས་པ་ཡིན་ནའི་སྐྱེས་པའི་ཉིན་མོ་དེ་ནས་བཟུང་བ་ཅིག་གིས་ད་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་དེ་ད་ཕལ་ཆེར་ཐག་ཆོད་པ་རང་ཤག་གསལ་པོ་ཞེ་དྲག་རེད་ཤག་ས་དེ་འདྲ་ཡིན་དུས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཞེས་ནས་གསུངས་ཤག་ཨོ་དེ་རེད། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། རྟག་ཏུ་ཞུས་ཟིན་པ་དེ་རེད། རང་གི་སྲིད་པའི་སྡུག་བསྔལ་གཞོམ་པར་འདོད་ན་ཡང་བྱང་ཆུབ་སེམས་བསྒོམ། དེ་ལས་ལྷག་ཡོད་མ་རེད། གཞན་སེམས་ཅན་གྱི་མི་བདེ་བ་བསལ་བར་འདོད་ན་ཡང་བྱང་ཆུབ་སེམས་བསྒོམ། དེ་ལས་ལྷག་ཡོད་མ་རེད། རང་གཞན་གཉིས་ཀའི་ཅིག་གནས་སྐབས་དང་མཐར་ཐུག་གི་བདེ་བ་མངོན་དུ་བྱེད་ཡ་ལ་བྱང་ཆུབ་སེམས་བསྒོམ། དེ་ལས་ལྷག་ཡོད་མ་རེད། ཨོ་དེ་ནས་གསུངས་པ་རེད། ད་དེ་ནས་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཨོ་ད་དེ་གིས་ནི་བྱང་ཆུབ་སེམས། ག་ད་ང་ཚོ་ཐོག་མ་མེད་པ་ནས་རང་གཅེས་པར་བཟུང་བསྡད་ཡག་གི་བློ་དེ། བློ་དེ་ལ་ད་ག་ཚོད་རེད་ད། སྤྱིར་རང་གཅེས་པར་འཛིན་ཡག་ཟེར་དེ་ལྷན་སྐྱེས་ཀྱི་ཡོད་རེད་པ་ད། དཔེར་ན་ཡང་ང་ཁ་ཤས་ཡང་གོ་བ་དེ་ལེན་འདུག་བ། བདག་གཞན་མཉམ་བརྗེ་ལབ་དུས་ཙང་ནས་གཞན་གཅེས་འཛིན་བྱས། ཨལ་ཊུ་ཨི་ཛམ་ལབ་དུས་ཙང་ནས་སོ་སོ་བས་བརྗེད་པའི་བཟོ་འདྲ་ཅིག་སོ་སོའི་དོན་དག་བས་བློས་བཏང་བའི་བཟོ་འདྲ་ཅིག་དེ་གོ་བ་དང་ནོར་བ་ད། དཔེར་ན་བྱང་ཆུབ་སེམས་ལབ་དུས་ཙང་ནས་འདུན་པ་གཉིས་ལྡན་ཟེར་གྱི་འདུག་བ། གཞན་དོན་དོན་གཉེར་གྱི་འདུན་པ་དེ་ཡོད་རེད་དེ། དེ་དང་ཆབས་ཅིག་གཙོ་བོ་དེ་རེད་དེ། ཡིན་ནའི་དེས་དྲངས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་འདུག་བ། གཞན་དོན་སྒྲུབ་པ་ལ་བྱང་ཆུབ་མཁོ་བ་ཙམ་དུ་མ་ཟད་པའི། བྱང་ཆུབ་ཆེན་པོ་དེ་མཁོ་བ་ཙམ་དུ་མ་ཟད་པའི། རང་ལ་ཆ་བཞག་ནས་རང་དོན་ལ་ལྟོས་ན་ཡང་སྤངས་རྟོགས་མཐར་ཕྱིན་པ་དེ་བླ་མེད་རྫོགས་བྱང་གི་བྱང་ཆུབ་དེ་ཡིན་པ་ཡིན་དུས་ཙང་ནས་དེ་མངོན་དུ་བྱ་འདོད་ཀྱི་བློ། ཆེད་དུ་གཉེར་ནས་བློ་སྦྱང་དགོས་སོ། བྱང་ཆུབ་དོན་གཉེར་བློ། བྱས་ཙང་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་གསུང་ཡ་དེ་རེད། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་འགྲོ་ཡ་རེད་གསུང་ཡ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་རྩེད་མོ་རྩེ་ནས་འདི་འདྲ་བཤད་བསྡད་ཀྱི་ཡོད། བྱང་ཆུབ་སེམས་དཔའ་རང་གཅེས་འཛིན་དངོས་གནས་དྲང་གནས་ཀྱི་དཔེ་རྣམ་དཔྱོད་ལྡན་པའི་རང་གཅེས་འཛིན་གནང་མཁན་དེ་བྱང་ཆུབ་སེམས་དཔའ་རེད་ཤག་ང་ཚོ་ལྐུགས་པ་བྱས་བྱས། ཨ་ནི་གཞན་ཡལ་བར་དོར་རང་གཅེས་པར་འཛིན་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཚོས་རང་གི་ཐོབ་བྱ་བླ་མེད་དང་ཐོབ་བྱ་མཐར་ཐུག་བླ་ན་མེད་པའི་རྫོགས་བྱང་གོ་འཕང་ཐོབ་ཡག་གི་དོན་དག་ལ་ཡ་ཨ་ནི་བྱང་ཆུབ་སེམས་བསྐྱེད་ནས་ཡོང་དུས་ཙང་ནས་དངོས་གནས་ད་རང་དོན་མཐར་ཐུག་སྒྲུབ་མཁན་དེ་བྱང་ཆུབ་སེམས་དཔའ་རེད་འདུག་བ། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་དངོས་གནས་དྲང་གནས་མཁས་པ་རེད་ཤག་ང་ཚོ་དཔེ་ལྐུགས་པ་ཇོ་ལོས། ང་ཟེར་རང་བདེ་བ་འདོད་ཀྱི་ཡོད་རེད་ག་གེ། འཕྲལ་གྱི་བདེ་བ་ཅིག་སྒྲུབ་མི་ཤེས་མཁན། དེ་འདྲ་ཞིག་ལ་འགྲོ་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡག་གི་གོ་བ་དེ་ནོར་རྒྱུ་ཡོད་མ་རེད། འོ་ད་དེ་ལྟར། བསམ་པ། ལུས། ཉེར་ལེན་གྱི། ག་ས་དེ། ཉེ་བར་ལེན་པ་ལས་དང་ཉོན་མོངས་པའི་དབང་གིས་གྲུབ་པའི་ལུས་དེ་འདྲ་ཞིག་ཡོད་པ་ཡིན་ན་ཡང་བསམ་པ་དེ། དུས་ད་ལྟ་བར་དུ་བསམ་མ་མྱོང་མཁན་གྱི་བསམ་པ་ཅིག་གང་ལྟར་ཐར་པ་ག་ས་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་འདས་པའི་སངས་རྒྱས་རྣམས་དང་ད་ལྟ་འཚོ་ཞིང་གཞེས་པའི་སངས་རྒྱས་རྣམས་དང་ད་ག་ནང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་བསྐྱེད། ཐུགས་བསྐྱེད་ནས་སྤྱོད་པ་ལ་བསླབ་ཡག་གི་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་འདི་འདྲ་ཞིག་གི་ད་བློ་ལ་སྐྱེས་པ་ཡིན་ན། རེད་པ། ལུས་ཐ་མལ་པའི་ལུས་རེད་དེ། སེམས་དེ་དངོས་གནས་དྲང་གནས་ཀྱི་ད། འཕྲལ་དུ་ཆ་བཞག་ནས་ཧ་ལས་པའི་སྙིང་སྟོབས་རེད། དུས་ད་ལྟ་བར་དུ་ཕུང་ལ་སྦྱར་མཁན་གྱི་རང་གཅེས་འཛིན་ལ་ད་རྒྱབ་བརྟེན་བྱས་ད་བསྡད་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་རླབས་ཆེན་རེད་འདུག་བ། ད་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་དེ་འདྲ་བའི་བྱང་ཆུབ་ཀྱི་སེམས་འདི་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་ཡོང་པ་ཡིན་དུས་ཙང་ནས་དུས་ད་ལྟ་བར་དུ་བདེན་པར་འཛིན་པའི་བདེན་འཛིན་ལ་ཡ་ཚད་མར་བརྩིས་བྱས་རྩེ་གཅིག་ཏུ་ཡིད་ཆེས་བྱས་ཏེ་བློ་འདི་ལྟར་འགྱུར་བ་ཕྱིན་བྱས་བདེན་འཛིན་ལ་རྒྱབ་བརྟེན་མཁན་ཆགས་སོང་། དུས་ད་ལྟ་བར་དུ་ཕུང་གཅིག་རྩ་བ་རུ་ཁོ་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་རེད་དེ་ཡོད་རེད་ད། ས་ད་དེ་གཉིས་པོ་དེ་ལ་རྒྱབ་བརྟེན་བྱས་འགྲོ་མཁན་ཆགས་བསྡད་དུས་ལུས་དེ་ཐ་མལ་པའི་ལུས་ཡིན་པ་ཡིན་ན་ཡང་སེམས་དེ་ད་མྱང་འདས་མཐར་ཐུག་གི་མྱང་འདས་མི་གནས་པའི་མྱང་འདས་ལ་ཕྱོགས་བསྡད་མཁན་ཅིག་དང་རང་ཙམ་དུ་མ་ཟད་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་དེ་ལ་འགོད་འདོད་ཀྱི་བློ་ཡོད་བསྡད་པ་ཅིག་གིས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་དོན་ཁོ་ན་ལ་བསྔོས་བྱས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་བསྔོས་ནས། ད་ས་དང་ཆུ་དང་རྗེ་བཙུན་འདི་མགོན་པོ་ཀླུ་སྒྲུབ་ཀྱིས་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་དམིགས་སྤྱད་བྱར་ཤོག་སེམས་ཅན་རྣམས་ལ་གཙོ་བྱེད་པ། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གི་མེད་དུ་དེར་མི་ཤོག་ཟེར་ནས། སྤྱོད་འཇུག་ནང་ལས། ས་སོགས་འབྱུང་བ་ཆེན་པོ་དག། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡག་གི་བློ་དེ་འདྲ་ཞིག་གི་ད་དགོངས་པ་བཞེས་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ཁོ་རིང་པོར་མི་ཐོགས་པ་གང་ལྟར་པའི་ཉོན་མོངས་པའི་འཆིང་བ་བག་ཆགས་དང་བཅས་པ་ལས་གྲོལ་ཐུབ་ཡག་ཞིག་རེད་ལ། འཕྲལ་དུ་ཡིན་ན་ཡང་ངས་འདི་བཤད་བསྡད་ཀྱི་ཡོད། ཕལ་ཆེར་ལུས་འཁོར་བ་པའི་ལུས་རེད་དེ་སེམས་མྱང་འདས་ཀྱི་བློ་ཅིག་ཧ་ལམ་ཧ་ལམ་སླེབས་ཐུབ་ཀྱི་རེད་ད། ཅི་བྱེད་གཞན་དོན་བསམ་བཏང་ཅིག་ད། གང་ལྟར་ཡིན་ནའི་ཉོན་མོངས་དང་དུ་ད་ལེན་གྱི་མ་རེད་དེ། ཡིན་ནའི་ཉོན་མོངས་པའི་དབང་གིས་འབྲས་བུ་སྨིན་བསྡད་པ་དེ་ཡིན་ཏེ། གང་ལྟར་ཡིན་ནའི་པའི་གཞན་ད་ལུས་ཆ་བཞག་ནའི་རེད། ངག་ཆ་བཞག་ནའི་རེད། གང་ལྟར་ཡིད་བློ་རགས་པ་ཆ་བཞག་ནའི་འདི་ཚང་མ་ལོག་པའི་གཞན་དོན་འབའ་ཞིག་ལ་བསྔོས་བྱེད་དུས་ཙང་ནས་ད་གང་ལྟར་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་གསུངས་པ་ནང་བཞིན་ཕལ་ཆེར་ཡོང་ཐུབ་ཡག་ཅིག་རེད་འདུག་ག་བྱས་ཙང་སྤྱོད་འཇུག་ནས་ཡང་འདི་གཤམ་དུ་གསུང་ཡག་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་གསུངས་བཞག་དེ་འུ་ཐུག་པའི་ཞེད་སྣང་གི་ཐོག་ནས་བཤད་ཀྱི་མེད་པ། དངོས་གནས་དྲང་གནས་ཀྱི་སྤྲོ་བ་སྐྱེས་ནས་སྤོབས་པའི་ངང་ནས་བྱེད་བསྡད་ཡོད་རེད། བྱས་ཙང་ཀ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། སེམས་ནས་སྤོབས་པ་བྱས་སྤྲོ་བ་དང་བཅས་ནས་ཨེ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་གཞན་དོན་སྒྲུབ་ཀྱི་ཡིན་བསམ་པ་ཅིག་བློ་སྐྱེ་ཡོང་དུས་ཙང་ནས། སེམས་ལ་དེ་ཡིད་ཚིམ་པ་ཅིག་ཡོད་པ་ཡིན་ན་དུས་རིང་པོ་ཡིན་ནའི་དེ་སྐྱོན་མི་འདུག་ག་སེམས་མ་སྐྱིད་པ་ཅིག་ཡོད་པ་ཡིན་ན་དུས་ཐུང་ཐུང་ཡིན་ནའི་དཔེ་མི་སྲིད་པ་ཡོང་གི་རེད་པ། དེ་ནང་ལ་རིན་ཆེན་ཕྲེང་བའི་ནང་གསུང་གི་འདུག་བ། དངོས་གནས་རེད། ད་ལྟ་དེ་འདྲ་ཡིན་དུས་ཙང་ནས་ཨེ་ནས་དངོས་གནས་ལུས་འཁོར་བ་པའི་ལུས་རེད་དེ་སེམས་མྱང་འདས་ཀྱི་ཧ་ལམ་པའི་མྱ་ངན་ལས་འདས་པར་ཟེར་བ་རེད། ད་གང་ལྟར་ཅིག་སྡུག་བསྔལ་ལས་ད་ཅིག་ད་སྡུག་བསྔལ་ཕར་ཟིལ་གྱིས་གནོན་པའི་བཟོ་ཅིག་ཕལ་ཆེར་རེད། ད་དེ་འདྲ་ཡིན་དུས་ཙང་ནས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིས་མཆོད་པའི་ཕྱག་བྱར་འགྱུར། དེ་བཞིན་དུ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་བཟུང་། གསུངས་ཏེ། ལུས་མི་གཙང་ད་ལས་ཉོན་གྱི་གཞན་དབང་ཅན་གྱི་མི་གཙང་བའི་ལུས་འདིའི་ཐོག་ནས་ད་རྣམ་མཁྱེན་སྒྲུབ་ཡག་གི་དེ་འདྲ་ཅིག་ད་ཆགས་ཡོང་ཡག་ཡིན་དུས་ཙང་ནས། ད་འདི་ཇི་མ་ཇི་བཞིན་གྱི་ཚིག་འདི་ཡག་པོ་འགྲེལ་ཐུབ་མི་འདུག་སྟེ། གང་ལྟར་གསེར་འགྱུར་གྱི་རྩིས་མི་གཙང་བའི་ལུས་རྒྱལ་བའི་སྐུར་བསྒྱུར་བ་ཟེར། ད་འདི་གི་གོ་བ་དེ་མང་པོ་བསམ་བཏང་དགོས་ཅིག་ཕལ་ཆེར་སྔགས་དང་འབྲེལ་ནས་བསམ་བཏང་པ་ཡིན་ན་ཕལ་ཆེར་འདི་བསམ་བཏང་ཐུབ་ཡ་ཡོད་པའི་བཟོ་ཞིག་རེད། ལུས་རགས་པ། ལུས་ཕྲ་བ། ཤིན་ཏུ་ཕྲ་བ་དེ་འདྲའི་ཐོག་ནས་བསམ་བཏང་ན། ད་ཤིན་ཏུ་ཕྲ་བའི་སྒང་བསམ་བཏང་ཡིན་དུས་ནི་ཤིན་ཏུ་ཕྲ་བའི་ལུས་སྒང་བསམ་བཏང་བ་ཡིན་ན་དེ་ ཉེ་བར་ལེན་པ་ཟེར་དེ་ཤེས་ག་འདྲ་ཟེར་གྱི་ཡིན་ན་ད་ཡག་པོ་རང་ཤེས་ཀྱི་མི་འདུག་ད། རིན་ཆེན་རིན་ཐང་མེད་པར་གྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ད། འགྲོ་བའི་དེད་དཔོན་སངས་རྒྱས་བཅོམ་ལྡན་འདས་ལ་སྦྱར་ནས། ལེགས་པར་ཡོངས་སུ་བཏང་ན་རིན་ཆེ་བའི། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་ཟུངས། ད་དེ་ལྟ་བུའི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་དེ་གསུངས་ནས། ཨ་ནི་ད་བྱང་ཆུབ་སེམས་ལ་བསླབ་དགོས་ཀྱི་རེད་དང་། ད་འོ་ན་ཨ་ནི་གཅིག་གིས་པའི་སངས་རྒྱས་ལ་དད་པའི་དད་པ། རང་ཅག་བྱང་ཆུབ་སེམས་དཔའ་ལ་དད་པའི་དད་པ། ཅིག་དེ་འདྲའི་ཨ་ནི་དགེ་བ་གཞན་དག་ཡང་མང་པོ་ཡོད་རེད་པ། རེད་པ། ཨ་ནི་བྱང་ཆུབ་སེམས་ལ་ཡང་ཨ་ནི་དད་པའི་གཞན་དང་མི་འདྲ་ཅིག་པའི་ག་ཚོད་རེད་བསྔགས་བརྗོད་གནང་ཡ། དགེ་བ་དེ་པའི་གཞན་དང་མི་འདྲ་ཅིག་བསྔགས་བརྗོད་གནང་ཡ་དེ་རྒྱུ་མཚན་གཞན་ཡང་རེད་པ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ཀུན་སློང་གི་ཁྱད་པར་ལ། དཔེར་ན་ད་ག་ས་དེ། ཅི་ཡོད་རང་འདི་དེ། ཨོ་ཐར་པ་ཆ་མཐུན་གྱི་དགེ་རྩ། བསོད་ནམས་ཆ་མཐུན་གྱི་དགེ་རྩ། བསོད་ནམས་ཆ་མཐུན་གྱི་དགེ་རྩ། ད་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་རོགས་བྱས་ན་བསམ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་པའི་བསླབ་བྱ་བ་འདི་གིས། དམིགས་ཡག་ཁོ་ར་མངོན་མཐོ་ཐོབ་ཡག་གི་དོན་དག་ལ་དམིགས་པ་ཡིན་དུས་ཙང་ནས་མངོན་མཐོ་ཐོབ་པའི་སྐབས་ལ། མངོན་མཐོ་ཐོབ་ཡག་ལ་དམིགས་ནས་སྒྲུབ་བྱེད་པའི་དགེ་བ་དེ་དེ། འབྲས་བུ་སྨིན་བྱས་འབྲས་བུའི་ནུས་པ་རྫོགས་ཚར་ད། དགེ་བ་དེ་གི་ནུས་པ་ཁོ་རྫོགས་ཚར་ད། ད་ག་ནང་བཞིན་གྱི་ངེས་ལེགས་ཐོབ་ཡག་གི་ཐར་པ་ཆ་མཐུན་གྱི་དགེ་རྩ། ངེས་ལེགས་ཐོབ་ཡག་ཐར་པ་ཐོབ་ཡག་གི་དོན་དག་ལ་ཡང་དམིགས་ནས་དགེ་བ་སྒྲུབ་བྱེད་པ་དེ་ཐར་པ་ཐོབ་པའི་རྗེས་ལ་དེ་ཁོ་ནུས་པ་རྫོགས་ཚར་ཡིན་པ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ལབ་དུས། ནམ་མཁའ་མ་ཟད་ཀྱི་བར་ལ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་ཟེར་ཅིག་སྐད་ཆ་བཤད་ཡོང་དུས་ཙ་ནས། ནམ་མཁའ་ཇི་སྲིད་ཀྱི་བར་ལ་དགེ་བ་དེ་གི་ནུས་པ་དེ་བསྡད་བསྡད་མཁན་ཅིག་བསམ་བློའི་ཁྱད་པར་ཞེ་པོ་ཞིག་འདུག་བ། ཨེ་ནི་ཕྱོགས་གཅིག་ནས་ཤེས་རབ་ཀྱི་གྲོགས་བྱས་བསྡད་ཡོད་རེད་ད། འོ་བྱང་སེམས་དབང་པོ་རྟུལ་པོ་ཡང་ད་གནས་ཚུལ་ཁག་ཁག་རེད། བྱང་སེམས་དབང་པོ་རྣོན་པོ་དེ་དེ་ད། ད་དེའི་མཁན་ཆེན་ཞི་བ་འཚོས་དབུ་མ་རྒྱན་གྱི་རང་འགྲེལ་ནང་ལོགས་ལ་ཡ། ཡང་དག་ཤེས་བརྩོན་སྔོན་བཏང་སྟེ། དོན་མཐོང་རྣམ་པར་ངེས་གྱུར་ནས། ལྟ་ངན་འཐིབས་གནས་འགྲོ་བ་ཀུན། འགྲོ་ཀུན་ལ་སྙིང་རྗེ། ལྟ་ངན་འགྲོ་གི་མི་འདུག་ཚིག་དེ་ཡག་པོ་བྱས། ད་གང་ལྟར་ཡིན་ནི། ཡང་དག་ཤེས་བརྩོན། དེ་ཁོ་ན་ཉིད་ཡང་དག་པ་དེ་ཁོ་ན་ཉིད་ཀྱི་དོན་ཤེས་པ། དོན་ཤེས་པའི་སྒོ་ནས་ཨེ་ནི་ཉོན་མོངས་ཟད་རུང་ཡིན་པ། ཉོན་མོངས་སྲིད་པ་འཁོར་བའི་རྒྱུན་མཐའ་ཅན་ཡིན་པ་དེ་དེ་པའི་ངེས་པ་རྙེད་ནས་ཚད་མས་ངེས་པ་རྙེད་ནས། དེ་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལྷག་པར་དུ་སྲིད་པ་འཁོར་བ་པ་དེ་དེ་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་དེ་དེ་གི་སྡུག་བསྔལ་ཅན་ཉོན་མོངས་འདི་གཉེན་པོ་སྐྱེས་ནས་འབྲལ་རུང་ཡིན་པ་ཅིག་མཐོང་ཡོང་དུས་ཙ་ནས། ད་དུང་ནི་ཉོན་མོངས་པ་འདིའི་གཞན་དབང་དུ་གྱུར་བསྡད་པ་དེ་ལ་ད་གང་དྲག་ཅི་དྲག་ད་དེའི་དེ་ག་འདྲས་བྲལ་དགོས་ན་བསམ་པ་ཅིག་བློ་ཅིག་སྐྱེ་གི་རེད་བ། ནམ་རྒྱུན་ངས་དེ་དཔེ་བཤད་བསྡད་ཀྱི་ཡོད། དཔེར་ན་མི་ཞིག་ཆུས་ཁྱེར་འགྲོ་གི་འདུག་ན། ད་འདི་པར་བལྟས་བསྡད་མཁན་འདི་གིས་ཕ་གི་ཆུ་འདི་ནས་ཕར་ཕར་ཙམ་ཤུགས་རུ་བརྒྱབ་ན་ཐར་ཐུབ་ཡག་ཅིག་ཡོད་པ་ཡིན་ན། ད་དེ་ཆུ་ལས་སྐྱོབ་འདོད་ཀྱི་བློ་དེ་ཤུགས་ཆེ་ཡོང་དགོས། ད་མཐའ་མེད་པ་ཅིག་རྒྱ་མཚོ་རུ་ཅིག་སྒང་ལ་ད་ཕར་མི་འདི་ད་ག་སོ་ཆུས་འཁྱེར་བྱས་ཡོང་གི་འདུག་ན། ད་གང་དྲག་བསམ་པ་ཅིག་མ་གཏོགས་དེ་ལས་གྲོལ་ཐུབ་ཡག་གི་གདེང་ཚོད་མེད་པ་ཡིན་དུས་ཙང་ནས། ད་གང་དྲག་བསམ་པ་ཅིག་མ་གཏོགས་དེ་ལས་བྲལ་བསམ་པ་ཅིག་བློ་ཁ་སྐྱེ་ཐུབ་མ་རེད། འོ་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཡིན་ན་ཞེ་པོ་ཅིག་ཁྱད་པར་ཡོད་པ་ད་དེ་རེད་ཤག་གསང་བ་དེ་འདྲ་རེད། ས་དེ་འདྲ་ཡིན་དུས། དེ་ཁོ་ན་ཉིད་ཀྱི་གྲོགས་དང་བཅས་ནས་ཨེ་ནི་ད་ག་སོགས་ཅིག་དེ་ཁོ་ན་ཉིད་རྟོགས་པའི་ལྟ་བའི་གྲོགས་དང་བཅས་ནས་ཨེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་ཙང་ནས། ག་ས་ནས་ཅིག་ཡིན་པས་ནི། ད་འདི་གིས་ཨེ་ནི། རྣམ་དཔྱོད་ཅན་གྱི་གཞན་ཕན་གྱི་བློ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་བསམ་པ་ཞིག་གི་ད་བློ་སྐྱེས་པ་ཡིན་དུས་ཙང་ནས། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར་ད་དེ་ཡིན་པ་རེད།